ད་ང་ཚོ་ཚོགས་ཐེངས་གོང་མའི་ནང་ལོགས་ལ་ཨ་ནི་ད་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་དེ་ཆ་ཚང་ཚར་ནས། ཅི་ཕྱིར་འཇུག་པ་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་ཟེར་ཡ་དེ་ཚར་རེད། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་མཁན་དེ་ཡག་པོ་ཅིག་ཧ་གོ་ཚར་ན། ད་དེའི་གཞུག་གུ་དེ་ལ་དྲི་བ་ག་རེ་སླེབས་ཡོང་གི་རེད་ཟེར་ན། བྱེད་འབྲེལ་ལས་ཚིག་ཐམས་ཅད་ལོ་ལ་དངོས་པོ་བདག་གཞན་ཡོད། བྱེད་མེད་ལས་ཚིག་ཐམས་ཅད་ལ་དངོས་པོ་བདག་གཞན་མེད་ཟེར་དེ་སླེབས་འགྲོ་གི་རེད། དེ་ཡིན་ཙང་འདི་དཔེ་གལ་ཆེན་པོ་རེད་དོ། དངོས་པོ་བདག་ཟེར་གཅིག་དང་གཞན་ཟེར་བརྗོད་ར། འོ་བདག་ག་བདག་བདག་དང་གཅིག་གཞན་ཟེར་གཅིག་འོ་ཡང་བདག་གཞན་ཟེར་དེ་སླེབས་འགྲོ་གི་རེད། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་སྔོན་ལ་ཤེས་དགོས་ཡའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་དེའི་གཞུག་གུ་ལ་བཤད་ཡ་གི་དངོས་པོ་བདག་གཞན་ཟེར་བརྗོད་ར། ཕོ་ནི་འདས་དང་གཞན་འགྲོ་ཕྱིར་ཟེར་ཡ་དེ་གཞན་ཟེར་ཡ་འདྲ་བོ། དངོས་པོ་བདག་ཟེར་ཡ་དངོས་པོ་གཞན་ཟེར་ཡ་དེའི་རྣམ་གཞག་དེ་ག་བ་ལ་ཡོད་རེད་ལབ་པ་ཡིན་ན། གོང་དུ་བཤད་པའི་བྱ་ཚིག་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་སུ་ཕྱེ་བས། བྱེད་འབྲེལ་ལས་ཚིག་ཁོ་ན་ལ་མ་གཏོགས་བྱེད་མེད་ལས་ཚིག་ལ་དངོས་པོ་བདག་གཞན་མེད། འོ་དེ་ཧ་གོ་རེད། དངོས་པོ་བདག་གཞན་བཤད་པའི་དགོས་པ་ག་རེ་རེད་ལབ་ན། བྱེད་འབྲེལ་ལས་ཚིག་རྣམས་བསྡུ་བའི་ཆེད་དུ་ཡིན་པའི་ཕྱིར། འོ་ཡ་དེ་གསལ་པོ་ཆགས་སོང་ཨ་ད། བྱེད་འབྲེལ་ལས་ཚིག་ལ་མ་གཏོགས་དངོས་པོ་བདག་གཞན་གྱི་དབྱེ་བ་མེད། དངོས་པོ་བདག་གཞན་གྱི་དབྱེ་བ་དེ་བྱེད་འབྲེལ་ལས་ཚིག་གཅིག་པོ་ལ་དབྱེ་བ་བྱས་ཡོད་རེད། དེ་འདྲ་ཡིན་ཙང་། དངོས་པོ་བདག་གཞན་བཤད་པའི་དགོས་པ་ག་རེ་རེད་ལབ་ན། ད་བྲིས་མི་དགོས་པ་བྱེད་རོགས། ཡང་རིང་པོ་ཆགས་བསྡད་རེད། དངོས་པོ་བདག་གཞན་བཤད་པའི་དགོས་པ་ནི། བྱེད་འབྲེལ་ལས་ཚིག་རྣམས་བསྡུ་བའི་ཆེད་དུ་ཡིན་པའི་ཕྱིར། འོ་ཡ་དངོས་པོ་བདག་གཞན་བཤད་པའི་དགོས་པ། ད་དངོས་པོ་བདག་གཞན་ཟེར་མཁན་དེ་ག་རེ་རེད་ཟེར་ན། བྱེད་འབྲེལ་ལས་ཚིག་གི་རྣམ་གཞག་དེ་ཚོ་གསལ་པོ་བཟོ་ཡག་གི་ཆེད་དུ་རེད། དེ་འདྲ་ཡིན་ཙང་། བྱེད་འབྲེལ་ལས་ཚིག་ལ་མ་གཏོགས་དངོས་པོ་བདག་གཞན་གྱི་དབྱེ་བ་མེད། ད་དེ་ཡང་བསྐྱར་ཡང་བསྐྱར་ལབ་མི་དགོས་པ་བྱེད་ཤིག་ད་འགྲིག་པ་བྱེད་ཤིག་ད་བྱས་ན། ཨ་ནི་དབང་དུ་བྱས་ནས་བྱེད་པོ་དང་དེ་ཡི་བྱ་བ་གཉིས་པོ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་དེ་ཡི་བྱ་བ་གཉིས་པོ་ནི་དངོས་པོ་གཞན་ཡིན་ལབ་ན། ད་དངོས་པོ་བདག་ཟེར་ན་ག་རེ་ཟེར་གྱི་ཡོད་རེད། དངོས་པོ་གཞན་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་དེ་ཤེས་དགོས་རེད། ད་ང་ཚོ་ཡིན་ན་དེང་སང་ཡིན་ན་བཤད་བདེ་པོ་ཞེ་པོ་ཆགས་ཚར་རེད། མ་གཏོགས་སྔོན་མ་སྔོན་མ་ལ་དངོས་པོ་བདག་གཞན་གྱི་ངོས་འཛིན་དེ་ཡག་པོ་བྱེད་ཐུབ་ཡོད་མ་རེད། ང་ཚོ་ནི་ཚོགས་ཐེངས་དང་པོ་གཉིས་པ་སྐབས་ལ་བོད་ནང་ལོགས་ལ་སུམ་རྟགས་ཀྱི་འགྲེལ་པ་བྲིས་མཁན་སྐད་གྲགས་ཆེ་བ་དེ་ལ་ཞྭ་ལུ་ལོ་ཙཱ་བ་དང་རཏྣ་གླིང་པཎ་ཆེན་དང་སི་ཏུ་པཎ་ཆེན་དང་པྲ་ཏི་དགེ་བཤེས་ཟེར་ནས་ཡོད་པའི་ནང་ལོགས་ནས། ད་རཏྣ་གླིང་པཎ་ཆེན་དང་གཅིག་ཞྭ་ལུ་ལོ་ཙཱ་བ་དེའི་སྔོན་དུ་བ་ལ་པྲ་ཏི་དགེ་བཤེས་ཀྱི་སྔོན་ལ་བྱུང་བཞག་པའི་ཨ་ནི་མཁས་པ་ཕལ་ཆེ་བ་གི་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཤེས་ཡོད་མ་རེད། བདག་ལ་ནི་སོ་སོ་འདྲ་བོ་དང་གཞན་ལ་ནི་གཞན་པ་འདྲ་བོ་དང་ད་གང་བྱུང་མང་བྱུང་བྱས་ནས་དབྱེ་བ་ཕྱེ་ནས་འགྲོ་ཡོད་རེད། ད་དེ་དེང་སང་ང་ཚོ་ད་ལབ་ཆོག་ཆོག་ཞུ་ཡོད་རེད། བྱེད་པ་པོ་དེ་ལ་དངོས་པོ་བདག་རེད། བྱ་བའི་ཡུལ་དེ་ལ་དངོས་པོ་གཞན་རེད་ལབ་ན་ལབ་ཆོག་ཆོག་རུ་ཆགས་ཚར་རོ། དེ་སྔོན་མ་ལབ་ཆོག་ཆོག་མི་འདུག་བ། གཏན་འབེབས་བཟོ་དུས་ཨ་ནི་སྔོན་མ་མཁས་པ་ཕལ་ཆེ་བ་གིས་གཏན་འབེབས་བཟོ་མ་ཐུབ་ནས་དངོས་པོ་བདག་གཞན་གྱི་དབྱེ་བ་དེ་གས་དེ་གཏན་འབེབས་དང་པོ་བཟོ་མཁན་དེ་ད་སི་ཏུ་པཎ་ཆེན་མ་རེད། པྲ་ཏི་དགེ་བཤེས་རེད། ཡིན་ནའི་པྲ་ཏི་དགེ་བཤེས་དེ་ཤུགས་ཆེན་པོ་ཁྱབ་ཡོད་མ་རེད། པྲ་ཏི་དགེ་བཤེས་ཀྱི་ཚིག་གཅིག་མ་གཏོགས་ཡོད་མ་རེད། བྱེད་པ་པོ་ནི་བདག་ཡིན་ཏེ་བྱ་ཡུལ་དངོས་པོ་གཞན་ཡིན་ནོ་ཟེར། དེ་མ་གཏོགས་ཡོད་མ་རེད། འདི་རྟགས་འཇུག་གི་འགྲེལ་པ་ཁོ་རང་ལ་ཚིགས་བཅད་ཏོག་ཙམ་ཅིག་མ་གཏོགས་ཡོད་མ་རེད་བ་ཁོ་ལ། ཡིན་ནའི་ལབ་པའི་ད་དེ་ན་ལབ་ཚར་ཤག་ཁོ་ཡིན། ཡིན་ནའི་འདི་ཁྱབ་ཡོད་མ་རེད། ད་འདི་གསལ་པོ་བྱས་ནས་མར་བཟོ་མཁན་འདྲ་པོ་དེ་སུ་རེད་ལབ་པ་ཡིན་ན། ད་ཨ་ནི་སི་ཏུ་པཎ་ཆེན་ཆགས་ཀྱི་ཡོད་རེད། ད་སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་གྱི་ནང་ལོགས་ལ་ཨ་ནི་དངོས་པོ་བདག་ཟེར་མཁན་དེ་བྱེད་པ་པོ། དེ་ཡི་བྱ་བ་གཉིས་དེ་དངོས་པོ་བདག་རེད། བྱ་བའི་ཡུལ་དང་བྱ་བའི་ཨ་ནི་ཡུལ་ལ་ཡོད་པའི་བྱ་བ་གཉིས་པོ་དེ་དངོས་པོ་གཞན་རེད་ལབ་ཡ་དེ་གསལ་པོ་དེ་སུས་བཟོ་རེད་ཟེར་ལབ་ན་སི་ཏུ་པཎ་ཆེན་གྱིས་བཟོ་རེད། ད་དེ་རེད། ད་དེ་ཡིན་ཙང་དེ་ད་དེང་སང་ང་ཚོ་དེ་ལོ་རྒྱུས་དེ་མ་གཏོགས་ལབ་ཡ་དེ་ད་ལས་སླ་བ་རེད། དངོས་པོ་བདག་ལབ་ན་ག་རེ་ལབ་དགོས་རེད་ཟེར་ན་བྱེད་པ་པོ་དེ་ལ་དངོས་པོ་བདག་ཟེར་བ་རེད། བྱེད་པ་པོ། བ་ཡ་བཏགས་བྱ་ན་མོ་བྱེ་ད་བྱེད། བྱེད་པ་པོ་བརྗོད་ར། བྱེད་པ་པོ་དེ་ལ་དངོས་པོ་བདག་བྱེད། ཨ་ནི་བྱ་བའི་ཡུལ་དེ་ལ་དངོས་པོ་གཞན། ད་བྱ་བའི་ཡུལ་གཅིག་པུ་ལ་བཤད་ན་ཏོག་ཙམ་འཁྲུལ་ཡ་ཡོད། ད་ཡིན་ནའི་ཏོག་ཙམ་དང་པོ་རགས་པ་ཅིག་ལ་བཤད་ཀྱི་ཡིན། ད་བྱ་བའི་ཡུལ་དེ་ལ་དངོས་པོ་གཞན། དེ་རྩ་བ་ཁོ་རང་ནང་ལ་འདུག་ཨ། དབང་དུ་བྱས་ནས་བྱེད་པོ་དང་། དེའི་བྱ་བ་གཉིས་པོ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་དེའི་བྱ་བ་གཉིས་པོ་དངོས་པོ་གཞན། ལབ་ནས་ལབ་ཡོད་པ་ནང་བཞིན་བྱས་ནས། འོ་ཡ་བྱེད་པ་པོ་དེ་ལ་དངོས་པོ་བདག་ཟེར་གྱི་ཡོད་རེད། བྱ་བའི་ཡུལ་དེ་ལ་དངོས་པོ་གཞན་ཟེར་གྱི་ཡོད་རེད། ད་དེ་ལབ་ཚར་ན་དངོས་གནས་བྱས་ན་ཤེས་ཚར། ད་རྡོག་རྡོག་ཚར་ཚར་རེད། ད་ང་ཚོ་དཔེ་མཚོན་འདྲ་པོ་གཅིག་གཞི་ལ་བཞག་ནས། བྱ་ཚིག་གཅིག་གཞི་ལ་བཞག་ནས་འགྲོ་གི་ཡིན་ད། བྱ་ཚིག་གཅིག་གཞི་ལ་བཞག་ནས་འགྲོ་བ་ཡིན་ན། ཡ་དང་པོ་བྱ་ཚིག་དེ་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་བྲིས་ཟེར་ཡ་འདྲ་པོ་ཅིག་འ་བ་ར་བཏགས་འབྲ་གི་གུ་འབྲི། ཡི་གེ་འབྲི་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་ནས་ལབ་པ་ཡིན་ན། ཡི་གེ་འབྲི་ལབ་ཡ་དེ་གི་བྱེད་པ་པོ་དངོས་པོ་བདག་དེ་ག་རེ་རེད་ལབ་ན། ཨ་ནི་འབྲི་བ་པོ་ལབ་དགོས་རེད། ད་འབྲི་བ་པོ་ལབ་ཟེར་ན་འབྲི་བ་པོ་ཡིན་པ་དེ་ཧ་གོ་ཚར་རེད་ཡ། པོ། ད་འབྲི་ཟེར་དེ་གི་བྱ་ཚིག་དེ་བྲི་དགོས་པ་རེད་བ། ད་འདི་ག་གི་རེད། ད་འདི་གི་འབྲི་བ་པོ་ཟེར་ན་དངོས་པོ་བདག་གི་བྱ་ཚིག་དེ་ག་རེ་བྲི་དགོས་རེད་ཟེར་ལབ་པ་ཡིན་ན། བྱེད་པ་པོ་གི་ཚིག་མ་རེད། ད་ལྟ་བ་གི་ཚིག་དེ་བྲི་དགོས་རེད། འབྲི་བ་པོ། འབྲི་བ་པོ་དེ་དངོས་པོ་བདག་ཡིན། གཅིག་བྱས། ཨ་ནི་གཞན་དེ་ཞོག་ལབ་ན་བྲི་བྱ། བྲི་བྱ། འོ་ལ་བྱ་ཡོད་རྒྱུ་བརྗོད་པ་བྱ། བྱ། བྲི་བྱ་རེད། ད་བྲི་བྱ་ཟེར་དེ་གི་མ་འོངས་པ་དེ་བྲི་དགོས་རེད། ད་རྗེས་ལ་དུས་གསུམ་ཟེར་དགོས་ཡ་དེ་ཤེས་དགོས་ཡ་དེ་རྒྱུ་མཚན་དེ་རེད་ད། ད་རྗེས་ལ་དུས་གསུམ་ཤེས་དགོས་ད། མ་ཤེས་རང་ཤེས་དེ་ག་ཅི་ཆགས་དགོས་རེད་ལབ་ན། ད་བྲི་བྱ་ལབ་ན་འ་བ་ར་བཏགས་གྲ་གི་གུ་བྲི་བྲི་བྱ་རེད་པས་ཟེར་ན་མ་རེད། བ་ར་བཏགས་གྲ་གི་གུ་བྲི། བ་ཡ་བཏགས་བྱ་བྲི་བྱ། ཨོ་ཡ། བྲི་བྱ་དེ་དངོས་པོ་གཞན་རེད། འབྲི་བ་པོ་དངོས་པོ་བདག་བྲི་བྱ་དངོས་པོ་གཞན། ད་དེ་འདྲས་བྱས་ནས་འགྲོ་ཡ་རེད། ད་ཤེས་ཚར་རེད་ད། ཤེས་ཚར་རེད། ཡིན་ན་ཡང་ད་དཀའ་ངལ་ག་རེ་རེད་ལབ་ན། དེ་གི་དག་ཆ་དེ་མ་ཤེས་ན། དུས་གསུམ་དེ་མ་ཤེས་ན། པོ་པོ་ལབ་ཡ་དེ་ཚོ་དངོས་པོ་བདག་རེད། བྱ་བྱ་ལབ་ཡ་དེ་ཚོ་དངོས་པོ་གཞན་རེད་ལབ་ས་ཤེས་ཚར་རེད་ད། ཡིན་ན་ཡང་། འདི་གི་དག་ཆ་དེ་མ་ཤེས་ན་ད་འགྲོ་ས་ཡོད་མ་རེད། དཔེ་མཚོན་བཤད་དགོས། ད་ནི་དཔེར་ན་བཀག་ལྟ་བུ་ཅིག་ཡིན་ད། ང་ཚོ་ད་འདི་ལས་སླ་ཡོད་ཀྱི་རེད། ང་ཚོ་ལ་གཅིག་བྱས་ན། འོ་ཀ་ཀ་བཀག་བཀག་ལྟ་བུ་དེ་ཨ་ནི་བྱ་བ་ཅིག་རེད། ད་དེའི་དངོས་པོ་བདག་དེ་ཞོག་ལབ་ན། བཀག་པ་པོ་ལབ་ཀྱི་རེད་པས། དགག་པ་པོ་ལབ་ཀྱི་རེད་པས། ད་དེ་གི་ག་རེ་ཤེས་དགོས་ཀྱི་རེད་ལབ་ན། བཀག་དེ་གི་ད་ལྟ་བ་གི་ཚིག་དེ་ཤེས་དགོས་རེད། ད་ལྟ་བ་གི་ཚིག་དེ་ག་རེ་རེད། འགོག་རེད། འོ་ཡ། འགོག་པ་པོ་ཟེར་ལབ་དགོས་རེད། འགོག་བྱེད། འགོག་པ་པོ། ད་ང་ཚོ་དེ་མ་ཤེས་ཡ་གི་དཀའ་ངལ་དེ་ག་རེ་ཟེར་ན། དེ་དུས་གསུམ་མ་ཤེས་ཡ་གི་དཀའ་ངལ་རེད་མ་གཏོགས། དོན་དག་ད་ཤེས་ཚར་པོ་ཞིག་ལབ་དགོས་འདུག་བསམ་གོ་རེད། ད་དེའི་གཞུག་གུ་དེ་ལ་བྱ་བའི་ཡུལ་དེ་ལ་མ་འོངས་པ་གི་ཚིག་དེ་བྲིས་པ་རེད། བ་ཡ་བཏགས་བྱ་ད་རང་འཇགས་རེད། མ་འོངས་པ་ག་རེ་རེད། ད་འོ་ག་ག་དགག་རེད། དགག་བྱ། དེ་འདྲ་ཡིན་ཙང་དགག་བྱ་བདེན་པར་གྲུབ་པ། འགོག་བྱེད། སྟོང་ཉིད་རྟོགས་པའི་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་ལབ་ཡོད་དོ། འོ་དེ་འདྲ་ཡིན་ཙང་འགོག་པ་པོ་དགག་བྱ། ད་འདི་ཚོ་མ་ཤེས་ཡ་གལ་ཁུ་བྱོས་མ་རེད། ཡིན་ནའི་དཔེ་མཚོན་འདྲ་པོ་ཏོག་ཙམ་ཤེས་ཀྱི་ཡིན་ད། འོ་ཡ། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་གཞན་པ་ཅིག་ལབ་ན། ཡ། ད་ཕར་ཤོག་ནང་ལ་ཚུད་ལས་སླ་འདྲ་ཞིག་ནང་ལ་ཚུད་འགྲོ་ཤག་གོ། ཨ་ནི་བ་འོ་ས་ཀ་བཏགས་སྐ་ན་རོ་སྐོ་ར་བསྐོར་ཟེར་ཡ་འདྲ་ཞིག་ལབ་ཤག་རོ། འོ་ཡ། སྐོར་ར་རྒྱག་ཡ་གི་བསྐོར། དེ་གི་བྱེད་པ་ཨ་ནི་དངོས་པོ་བདག་དེ་ག་རེ་རེད་ལབ་ན། བསྐོར་བ་པོ། བསྐོར་བ་པོ་དག་ཆ་དེ་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། བ་པ་ན་རོ་པོ། བསྐོར་བ་པོ་ཟེར་མཁན་དེ་དངོས་པོ་བདག་རེད། ད་དེ་གི་དངོས་པོ་ཨ་ནི་དངོས་པོ་གཞན་དེ་ག་རེ་བཞག་ཟེར་ན་བསྐོར་བྱ། བ་འོ་ས་ཀ་བཏགས་སྐ་ན་རོ་སྐོ་ར་བསྐོར། བ་ཡ་བཏགས་བྱ་བསྐོར་བྱ། འོ་དེ། དེ་ཆགས་སོང་བསྐོར་བྱ། ད་ཐ་མ་གཅིག་རང་གཅིག་ལབ་ཀྱི་རེད་བ། ད་དེའི་གཞུག་གུ་དེ་ལ་དཔེ་མཚོན་འདྲ་བོ་གཅིག་བཞག་ན་ཟེར་བ། འོ་ཡ། བཏུལ་ཟེར་ཡ་འདྲ་བོ་གཅིག་བཞག་ཟེར་བ། བ་འོ་ཏ་ཞབས་ཀྱུ་བཏུ་ལ་བཏུལ། ང་ཚོ་ད་བ་འོ་ཏ་ཞབས་ཀྱུ་བཏུ་ལ་བཏུལ། བདུད་བཏུལ་ཟེར་ཡ་གི་བཏུལ། བཏུལ་ཟེར་མཁན་དེ་བྱ་བ་གཅིག་རེད་བ། དེའི་དངོས་པོ་བདག་ག་རེ་རེད་ལབ་ན། བཏུལ་བ་པོ་རེད་བ། ད་བཏུལ་བ་པོ་ལབ་ཡ་ཡོད་མ་རེད་བ། ད་འདི་ག་ལབ་དགོས་རེད། འདུལ་བ་པོ། འདུལ་བ་པོ། འདུལ་ཟེར་ནས་ད་ལྟ་བ་གི་ཚིག་དེ་འདུལ་རེད། ད་དེ་གི་མ་འོངས་པ་གི་དེ་ག་རེ་རེད། ག་རེ། དེ་ང་ཚོ་ཧ་གོ་རེད། བྱ་ག་རེ་བྱ། གདུལ་བྱ། དེ་འདྲ་ཡིན་ཙང་ང་ཚོ་སངས་རྒྱས་ཀྱི་གདུལ་བྱ་རེད་ལབ་དུས་འདུལ་དེ་ལ་མ་འོངས་པ་དེ་བྲིས་ནས་དངོས་པོ་གཞན་དེ་གདུལ་བྱ་རེད། ད་དེ་ད་ཚར་ཚར་ད་ཤེས་ཚར་རེད་ད། ད་ཤེས་ཚར་བའི་གཞུག་གུ་དེ་ལ་དངོས་པོ་བདག་ཟེར་ན་པོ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 ་ཡོད་རྒྱུ་དེ་རེད་ཤག་དངོས་པོ་གཞན་ཡོད་ན་བྱ་བྱ་བྱ་ཡོད་རྒྱུ་དེ་རེད་ཤག་བསམ་དགོས་པ་རེད། དེ་ཡང་རིམ་པ་དང་པོ་དེ་རེད་ད། ཡིན་ན་ཡང་དངོས་པོ་བདག་ཚང་མ་ལོག་ལ་ཡ་པོ་པོ་པོ་ཡོད་རྒྱུ་དང་དངོས་པོ་གཞན་ཐམས་ཅད་ལོག་ལ་བྱ་བྱ་ཡོད་པའི་ངེས་པ་ཡོད་མ་རེད་ད། དོན་དག་ལ་ཐོབ་བསྡད་མཁན་དེ་འདྲ་ཡོད་རེད། དཔེ་མཚོན་འདི་ལབ་བཞག་ན་འགྲིག་གི་འདུག་རྒན་ཚོ་ལ་ལས་སླ་པོ་རེད། དཔེ་འདྲ་པོ་ཆ་བཞག་གི་ཡིན་ན་སངས་རྒྱས་ཀྱི་བསྟན་པ་ལབ་ན་དངོས་པོ་བདག་རེད་གཞན་རེད། ད་ཤུགས་རྒྱབ། སངས་རྒྱས་ཀྱི་བསྟན་པ་ལབ་ན་དངོས་པོ་བདག་རེད་ཤག་དངོས་པོ་གཞན་རེད་ཤག་གཞན་རེད་འདུག་ཨ། རེད་འདུག་རེད་མི་འདུག་ཡ། བ་འོ་ས་ཏ་བཏགས་སྟ་ན་བསྟན་པ། སངས་རྒྱས་ཀྱི་བསྟན་པ་ལབ་ནས་དངོས་པོ་གཞན་གྱི་ཚིག་དེ་བྲིས་འདུག་ཨ། ཡིན་རྒྱུ་བསྟན་བྱ་ལབ་དགོས་རེད་ད། རེད་བ། དངོས་པོ་བདག་རེད་དོ། དངོས་པོ་བདག་ཡིན་པའི་ག་འདྲས་དངོས་ག་རེ་ཟེར་དངོས་པོ་གཞན་རེད་དོ། དངོས་པོ་གཞན་ག་རེ་རེད་ཟེར་ན། ལུང་དང་རྟོགས་པ་གཉིས་པོ་དེ་སངས་རྒྱས་ཀྱི་བསྟན་བྱ་དེ་རེད་བ། བསྟན་བྱ་དེ་ལ་བ་ཡ་བཏགས་བྱ་ལབ་མི་དགོས་པ་བྱས་ནས་དོན་གྱི་གོ་བའི་དབང་དུ་བྱས་ནས་བསྟན་བྱ་ལབ་དགོས་རེད། བསྟན་བྱ་ལ་བསྟན་པ། དེའི་གི་དེ་ཡིས་དྲངས་པའི་སངས་རྒྱས་ལ་ག་རེ་ལབ་ཡོང་གི་རེད་ལབ་པ་ཡིན་ན། སྟོན་པ་ལབ་ཡོང་གི་རེད་བ། སྟོན་པ་པོ་ལབ་མི་དགོས་པ་བྱས་ནས། སྟོན་པ། སྟོན་པ། སྟོན་པ་པོ་ཟེར་དེ་གི་མདོར་བསྡུས་བརྒྱབ་ནས་སྟོན་པ། དེ་ནང་བཞིན་གྱི་སངས་རྒྱས་ལ་སྐྱོབ་པ་ལབ་ཡོང་བ་རེད། སྐྱོབ་པ། རེད་མ་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་པ། ང་ཚོ་སྐྱོབ་པ། ཡིན་རྒྱུ་ག་རེ་ལབ་པ་རེད་ཟེར་ན་སྐྱོབ་པ་པོ། ལབ་ཡ་དེ་ལ་སྐྱོབ་པ། ད་རྒན་རྣམ་པ་ཚོ་ཁྱེད་རང་ཚོ་ཨ་ནི་འོ་བཏིང་བསྡད་ཡ་བྱོས་ར། དེ་གདིང་བ་ལབ་ཡོད་ར། གདིང་བ་དེ་དངོས་པོ་བདག་རེད། དངོས་པོ་གཞན་གྱི་སྡེ་ཚན་ནང་ཐུག་རོ། གདིང་བ། ཨོ། གདིང་བ་ཟེར་དུས་ཙམ་པ་ལ་དངོས་པོ་བདག་རེད། དངོས་པོ་གཞན་རེད། གཞན་རེད་བ། ཁོ་བཏིང་ཡ་དེ་རེད་མ་རེད་བས། བཏིང་ཡ་དེ་རེད་བ། ད་ང་ཚོ་ཕལ་སྐད་ལབ་པ་ཡིན་ན་ག་འོ་ད་གི་གུ་གདི་ང་གདིང་བ། དེ་འདྲ་ཡིན་ཙང་མ་འོངས་པ་གི་ཚིག་དེ་བྲིས་རེད། གདིང་བ། རེད་དོ། གདིང་བ། ད་ཡིན་ད། ད་ང་ཚོ་ཡང་བསྐྱར་དེ་དོགས་པ་རོ་ཅིག་ཁ་ཤས་ཁ་ཤས་ཤིག་ངས་ལབ་གི་ཡིན་ད། ད་འདི་དོན་དག་ཧ་གོ་ས་རེད་བ། ད་དག་ཆ་དེ་མ་ཤེས་ན་སྐྱོན་མེད། སང་ཉིན་ང་ཚོ་དུས་གསུམ་གཅིག་འགྲོ་གི་རེད་བ། ཨ་ནི་ཨ་ལས་གདིང་གདིང་བཏིང་འདི་ལམ་སང་ཤེས་འགྲོ་གི་རེད། ད་ལྟ་རྒན་ཚོ་གི་ཐུགས་ལ་ག་རེ་བཅང་དགོས་རེད་ལབ་པ་ཡིན་ན། བྱ་ཚིག་དེ་མིང་ཚིག་དེ་ཡར་གྲུབ་ཡོང་དུས། དངོས་པོ་གཞན་དེ་ཡར་གྲུབ་ཡོང་དུས་དང་དངོས་པོ་བདག་དེ་ཡར་གྲུབ་ཡོང་དུས། ཨོ་འདི་བྲིས་ཀྱི་འདུག་དངོས་པོ་བདག་བྲིས་ཀྱི་འདུག་གཞན་བྲིས་ཀྱི་འདུག་འདི་ཧ་གོ་བ་བྱེད་དགོས། དཔེར་ན་རྒན་ཚོ་གིས་ད་ལྟ་འདི་ལ་དངོས་པོ་གཞན་བྲིས་ཀྱི་ཡོད་དེ་ཧ་གོ་ལབ་ཡོང་དུས་བཏིང་བ་འདྲ་བོ་ལབ་ན་ཡང་འགྲིག་འདུག་ད་ལྟ་ཏོག་ཙམ་ཅིག་ལ། ཨ་ནི་དག་ཆ་དེ་ཤེས་སོང་ན་ཨ་ནི་འགྲིག་འགྲོ་ར། ད་ཡིན་ད། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་མངོན་པ་དང་མཛོད་དང་འདུལ་བ་ལབ་ཀྱི་ར། འདུལ་བ། འདུལ་བ་ལབ་དུས་ཙམ་པ་ལ་དངོས་པོ་བདག་རེད་ཤག་གཞན་རེད་ཤག་འདུལ་བ། ཤུགས་རྒྱག་དགོས་རེད་ད། ད་དེ། དངོས་པོ་བདག་རེད་ད། དེ་ཡིན་གཅིག་མིན་གཅིག་དངོས་པོ་བདག་ཡིན་དགོས་རེད། དངོས་པོ་བདག་མ་ཡིན་ན་ཁྱོད་ཁྱད་མཚར་ཞེ་པོ་ཆགས་ཚར་རེད། དངོས་པོ་བདག་བྱེད་རོགས། འདུལ་བ་དེ་དངོས་པོ་བདག་རེད། དངོས་པོ་བདག་ག་རེ་བྱས་ནས་རེད་ལབ་ན། དེ་འདྲ་བའི་འདུལ་བ་དེ་གིས་ང་ཚོའི་སེམས་དེ་འདུལ་གྱི་ཡོད་པའི་སྐད་ཆ་མ་རེད། དེ་འདུལ་མཁན་དེ་རེད་བ། ང་ཚོ་འདུལ་མཁན་དེ་མ་རེད། རེད་བ། འདུལ་བ་དེ་གིས་ང་ཚོ་འདུལ་གྱི་ཡོད་རེད་བ། འོ་དེ་ནི་ཡིན་ཙང་དངོས་པོ་བདག་བྲིས་པ་རེད། ད་ང་ཚོ་ལ་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་ཟེར་མཁན་ཡོད་བ། སྡོམ་དེ། ཨ་ནི་སྡོམ་པ་ཟེར་མཁན་དེ་དངོས་པོ་བདག་སྡེ་ཚན་ནང་བཏང་གི་ཡིན་པས་གཞན་གྱི་སྡེ་ཚན་ནང་བཏང་གི་ཡིན། བདག་ཡིན་པས། གཞན་ཡིན་པས། འོ་ཡ། ད་དེ་དངོས་གནས་བྱེད་ཀྱི་ཡིན་ན་ག་རེ་བཏང་དགོས་རེད་ཟེར་ན་བདག་ནང་བཏང་དགོས་པ་རེད། ག་རེ་བྱས་ནས་ལབ་ན། དགེ་ཚུལ་གྱི་སྡོམ་པ་དེ་གི་བདག་མེད་དེ་རེད། སྡོམ་མཁན་དེ་རེད་ང་ཚོ་ལ། དགེ་ཚུལ་གྱི་སྡོམ་པ་དེ་ནི་ང་ཚོ་ལ་སྡོམ་མཁན་དེ་ར། དེ་གིས་ང་ཚོ་བསྡམས་བཞག་ཡོད་རེད་བ། འགུལ་སྐྱོད་ཅིག་རྒྱག་ས་མེད་མཁན་བཟོས་ནས། རེད་བ། འོ་དེ་འདྲ་ཡིན་ཙང་སྡོམ་པ་ཟེར་བ་རེད། སྡོམ་པ། རེད་དོ། འོ་ཡ། ད་ག་ནང་བཞིན་གྱི་ད་ང་ཚོ་དེ་ཕན་ཚུན་འགྲོ་ཞིག་ཁ་ཤས་ཅིག་བཤད་འགྲོ་གིན་ད་མ་འགྲོ་བཞག་བ་ཡ། དེ་ངས་ཅི་ལྟར་གྲ་སྒྲིག་འདྲ་བོ་ཏིས་ཏིས་བྱས་ཡིན་རོ། ཁྱེད་རྣམ་པ་ཚོ་ཐུགས་ཕན་ཏིས་མ་ཟེར་སར་སོང་། འོ་ཡ། ད་ཡིན་ད། ད་དེའི་གཞུག་གུ་དེ་ལ། ཨོ་ཁེ། འདི་འདྲ་ཞིག་ལ་ཞིག་ཡིན། ད་དཔེར་ན་ཆ་བཞག་གི་ཡིན་ན། གཟུང་བ་དང་འཛིན་པ་ཟེར་མཁན་ཅིག་ཡོད་མ་རེད། གཟུང་བ་དང་འཛིན་པ། ཡ། གཟུང་བ་ལབ་དུས་ཙམ་པ་ལ། དཔེར་ན་ངས་དཔེ་མཚོན་སྐད་ཆ་དྲི་གི་ཡིན། བུམ་པ་དེ་གཟུང་། བུམ་པ་དང་བུམ་འཛིན་མིག་ཤེས་གཉིས་ཀྱི་ནང་ལོགས་ནས་བུམ་པ་དེ་གཟུང་བ་རེད་འཛིན་པ་རེད། འཛིན་པ། གཟུང་བ། ཨ་ནི་མིག་ཤེས་དེ་ག་རེ་རེད། འཛིན་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་གཟུང་བ་དེ་དངོས་པོ་བདག་རེད་ཤག་གཞན་རེད་ཤག་གཞན་རེད། འོ་དེ་ད་འདི་དཔེ་ཐུགས་སྣང་གནང་དགོས་རེད་ད། ག་འོ་ཟ་ཞབས་ཀྱུ་གཟུ་ང་གཟུང་གཟུང་བ། ག་ཡིན་ཟེར་ན་གཟུང་བྱ་ལབ་ཡ་དེ་རེད། གཟུང་བྱ། འཛིན་པ་པོ། ད་ང་ཚོ་དགེ་རྒན་ལ་ཡོངས་འཛིན་ལབ་ཀྱི་ཡོད་ར། ཡོངས་འཛིན། ཁོ་གི་དེ་བླ་མ་གི་ཡོངས་འཛིན་ཟེར། ཁོ་འཛིན་ལབ་འོང་དུས་ཙམ་པ་ལ་དངོས་པོ་བདག་བེད་སྤྱོད་བྱེད་ཀྱི་ཡོད་རེད། གཞན་བེད་སྤྱོད་བྱེད་ཀྱི་ཡོད་རེད། བདག་བེད་སྤྱོད་བྱེད་ཀྱི་ཡོད་རེད། ཁོ་འཛིན་མཁན་དེ་རེད་བ། འོ་དེ་འདྲ་ཡིན་ཙང་དགེ་རྒན་དེ་ལ་ཡོངས་འཛིན་ཡིན་ན་ནི་དངོས་པོ་བདག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་ཐུགས་ལ་བཅངས་དགོས་རེད། ད་འགྲིག་གི་རེད། ད་འདི་ཞིབ་ཚགས་པོ་ཆ་ཚང་ཅིག་ཤེས་ཡ་ལ་དུས་གསུམ་མ་འགྲོ་བར་དུ་ལ་དངོས་པོ་བདག་གཞན་ཞིབ་ཚགས་པོ་ཡོང་ཡ་ཁོ་རང་ཡོད་མ་རེད། ད་དངོས་པོ་བདག་གཞན་སྐབས་ལ་རྒན་ཚོ་གི་ཐུགས་ལ་ག་རེ་བཅངས་ཐུབ་པ་ཞིག་བྱེད་དགོས་རེད་ལབ་པ་ཡིན་ན། བདག་ཟེར་ཡ་དེ་བྱེད་པ་པོ་དེ་ལ་ལབ་ཀྱི་ཡོད། གཞན་ཟེར་ཡ་དེ་བྱ་བའི་ཡུལ་དེ་ལབ་ཀྱི་ཡོད། བྱ་བའི་ཡུལ་དེ་ཡང་ད་ལྟ་ཡང་བྱ་བའི་ཡུལ་རྗེས་ལ་ཁ་ཤས་ཅིག་ཡོད་རེད། བྱ་བའི་ཡུལ་དེ་ཡང་བྱ་བྱ་ཟེར་ཡ་ཅོ། ག་རེ་ཟེར་ཡ་གི་ལན་ཅིག་རག་ཡ་ཅོ། བྲི་བྱ་འགྲོ་བྱ་ག་བ་ལ་ཟེར་ཡ་དེ་མ་རེད་ད་ཡང་བྱ་བའི་ཡུལ། ད་འདི་ངས་རྗེས་ལ་ལབ་ཀྱི་ཡིན། བྱ་བའི་ཡུལ་ཟེར་ཡ་དེ་ལ་འགྲེལ་བཤད་རྒྱག་དུས། ཡང་འདི་ནས་ལབ་དུས་ཙམ་པ་ལ་ཨ་ནི་ད་ཨ་ནི་དཔེར་ན་ཆ་བཞག་གི་ཡིན་ན་བྲིས་ལབ་ར། བྱེད་པ་པོ་དངོས་པོ་བདག་ཡིན། ཨ་ནི་བྱ་བའི་ཡུལ་ཤོག་ལབ་ར་བྲིས་དེབ་ལབ་ཡ་ཅོ། ག་ཡིན་ཟེར་ན་བྱ་ཡུལ་རེད་བ། བྲིས་དེ་ལ་བྲིས་ཀྱི་ཡོད་ལབ་ཡ་ཉོ་དེ་མ་རེད། དེ་ལ་བྱ། ག་རེ་བྲིས་རེད་ཟེར་བྱ་བ། ག་བ་ལ་སྐད་ཆ་ཁོ་རང་ཡོད་མ་རེད་ད། ག་རེ་བྲིས་རེད་ཟེར་དེ་གི་དེ་ལ་ལན་ཐོབ་པའི་བྲིས་བྱ། ད་དེ་ལ་ཡང་བསམ་བློ་མི་འདྲ་བ་གཉིས་བཏང་ཡ་ཡོད་རེད། བཀྲ་ཤིས་ཀྱིས་ཡི་གེ་བྲིས་ཡོད་ན་བཀྲ་ཤིས་དེ་དངོས་པོ་བདག་རེད་པས་ལབ་ན། སི་ཏུ་པཎ་ཆེན་གྱིས་མིན་ལབ་ཀྱི་རེད། ང་ཚོ་གཞན་པ་དེ་ཚོ་གིས་རེད་ལབ་ཀྱི་ཡོད་རེད། ཡིན་ན་མིན་མིན་ག་ལ་བཏང་ན་ཡག་ག་ཡོད་རེད། བཀྲ་ཤིས་དེ་བྱེད་པ་པོ་རེད་པས། རེད། བཀྲ་ཤིས་དེ་བདག་རེད་པས། མ་རེད། བདག་དེ་ག་རེ་བཞག་བྲི་བ་པོ། བྲི་བ་པོ་བདག་ཡིན་ན་ཁོ་གི་ཁ་ཐུག་གི་ག་རེ་དགོས་རེད། བྲིས་བྱ་དེ་དངོས་པོ་གཞན། མ་གཏོགས། མཛུ་གུ་བཙུགས་པ་འགྲོ་ན་ད་བཀྲ་ཤིས་རེད་ད། ཡིན་ན་ཡང་དངོས་པོ་བདག་ཞོག་ལབ་ན་བཀྲ་ཤིས་ལབ་རྒྱུ་ཡོད་མ་རེད། བྲི་བ་པོ། དངོས་པོ་གཞན་ལ་ར་ཡི་གེ་ལབ་རྒྱུ་ཡོད་མ་རེད། བྲིས་བྱ། བྲིས་བྱ་དེ་དངོས་པོ་གཞན་ཡིན། ཨ་ནི་བྲི་བ་པོ་དེ་དངོས་པོ་བདག་ཡིན། འགོག་པ་པོ་དེ་དངོས་པོ་བདག་ཡིན། དགག་བྱ་དེ་དངོས་པོ་གཞན་ཡིན་དུས་ལབ་དགོས་རེད། ད་དེ་སི་ཏུ་པཎ་ཆེན་གྱི་འགྲོ་སྟངས་བྱས་ན། འོ་དུས་དེ་གལ་ཆེན་པོ་རེད། དེ་བྱས་ཙང་། ད་འདི་ཚར། ད་འདི་ནི་མ་ལ་ཞིབ་ཚགས་པོ་ཚགས་པོ་སྦྱང་ཡ་ཡིན་ན། ད་དངོས་པོ་བདག་དང་དངོས་པོ་གཞན་ཟེར་དེ་དུས་གསུམ་ཤེས་སོང་ན། ཨ་ནི་ད་དཔེ་མཚོན་འདྲ་བོ་ཅིག་གཅིག་བཤད་དགོས་ཡ། ཨ་ནི་ད་དཔེར་ན་ཆ་བཞག་པ་ཡིན་ན། ཨོ་ཁེ། ཡ། བཏུད་ཟེར་གྱི་གུས་པས་བཏུད། བཏུད་ཟེར་འདྲ་བོ་ཅིག་ལབ་ཡིན་ན་བའོ་ཏ་ཞབས་ཀྱུ་བཏུ་ད་བཏུད་རེད་བ། དེའི་དངོས་པོ་བདག་ག་རེ་རེད། སྡུད་པ་པོ་རེད་བ། ད་རྒན་ཚོ་གི་སྡུད་པ་པོ་ཡིན་པ་དེ་ཧ་གོ་བ་རེད། ད་ག་རེ་ད་འའོ་ད་ཡིན་ན་གའོ་ད་ཡིན་ན་དེ་འཁྲུལ་གི་ཡོད་ན་དེ་འཁྲུལ་ན་གལ་ཡོད་མ་རེད་ད། ད་དེ་དུས་གསུམ་སྦྱངས་ཚར་བ་དང་། དངོས་པོ་བདག་ཆ་ཚང་ལོ་ག་རེ་གི་ཚིག་དེ་བེད་སྤྱོད་བྱེད་དགོས་རེད་ལབ་ན་དུས་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་རེད། དངོས་པོ་གཞན་ཐམས་ཅད་ལོ་ལ་མ་འོངས་པའི་གི་ཚིག་དེ་བེད་སྤྱོད་བྱེད་དགོས་རེད། ད་དེ་གི་སང་ཉིན་ནས་རྗེས་ལ་ད་ལྟ་བའི་ཚིག་དང་མ་འོངས་པའི་ཚིག་དེ་སྦྱངས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཁོ་ལ་བེད་སྤྱོད་བྱེད་ཡ་དེ་ཚོ་ལམ་སང་རེད། འོ་དེ་མཁྱེན་པ་གནང་དགོས་རེད། བྱས་ཙང་དབང་དུ་བྱས་ནས་བྱེད་པོ་དང་དེའི་བྱ་བ་གཉིས་པོ་ནི་དངོས་པོ་བདག་ཡིན་ལབ་རེད་བ། ད་དེ་བྱ་བ་ཡོད་རེད། ད་བྱེད་པ་པོ་ཡིན་པ་མ་ཚད་བྱ་བ་ཡོད་རེད། བྱེད་པ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་འབྲི་བ་པོ་ལབ་ཀྱི་རེད་བ། བྱེད་པ་ཡོད་རེད། བྱེད་པ། གཉིས་པ་དེ་ལ་བྱེད་པ་ཡང་དངོས་པོ་བདག་རེད། འོ་ཡ་བྱེད་པ། བྱེད་པ་ཟེར་ན་དཔེར་ན་འབྲི་བ་པོ་ཟེར་ན་གང་ཟག་དེ་རེད་བ། ད་དེ་གི་བྲིས་ཡ་གི་སྨྱུ་གུ་དེ་ལ་ག་ལབ་ཀྱི་རེད། འབྲི་བྱེད། འབྲི་བྱེད་དེ་ཡང་དངོས་པོ་བདག་གི་ཁོངས་གཏོགས་རེད། འབྲི་བྱེད་དེ། དངོས་པོ་བདག་འབྲི་བྱེད་དེ། དཔེར་ན་འགོག་པ་པོ་དེ་དངོས་པོ་བདག་ཡིན་ན་འགོག་བྱེད་ཀྱི་རིགས་པ་དེ་དངོས་པོ་བདག་རེད། འགོག་བྱེད། མཁྱེན་ས་རེད་བ། འགོག་བྱེད། ད་ག་ནང་བཞིན་གྱི་བསྐོར་བ་པོ་དེ་དངོས་པོ་བདག་ཡིན་ན། སྐོར་བྱེད་ད་ག་རེ་ཡིན་ན་ཡང་ཅིག་རྐང་པ་དང་དེ་འདྲའི་ག་རེ་ལབ་ཀྱི་ཡིན་ན་ཡང་དེ་སྐོར་བྱེད་དེ། ཨ་ནི་དེ་ན་འཁོར་ལོ་ལ་སོགས་པ་བསྐོར་ཡིན་ན་ལག་པ་དེ་གས་དེ་སྐོར་བྱེད་རེད། སྐོར་བྱེད་དེ་ག་རེ་དངོས་པོ་བདག་རེད། འདུལ་རེད། འདུལ་བ་པོ་དེ་དངོས་པོ་བདག་ཡིན་ན། འདུལ་བྱེད་དེ་དངོས་པོ་བདག་གི་ཁོངས་གཏོགས་རེད། འདུལ་བྱེད། འདུལ་བྱེད་ཟེར་ན་དངོས་པོ་ཁོ་རང་དངོས་གནས་དེ་མ་ཡིན་གྱི་ཁོ་རོགས་པ་བྱེད་པ། ཧེལ་པར། ཧེལ་པར་དེ་ཨེ་སིས་ཊེན་ཊི། འོ་དེ་ལ་འདུལ་བྱེད་ཟེར་གྱི་འདུག་བ། དཔེར་ན་ཡི་གེ་འདྲ་བོ་བྲིས་ཡོང་ན་མྱུ་གུ་དེ་འབྲི་བྱེད་རེད། གང་ཟག་དེ་འབྲི་བ་པོ་རེད་བ། འོ་དེའི་ནང་བཞིན་བྱས་ནས་འགྲོ་གི་རེད་བ། དེའི་ཆེད། ད་དུང་དེའི་སྒང་ལ་འཐོལ་པ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། བྱེད་པ་པོ་དེའི་སྒང་ལ་ཨ་ནི་བྱ་བ་ཅིག་ཡོད་རེད། བྱེད་པ་པོ་ལ་ཡོད་པའི་བྱ་བ། བྱེད་ལས་ཟེར་དེའི་མིང་ལ། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ལ་བྱེད་ལས་ཟེར། བྱེད་ལས་དེ་ཡང་དངོས་པོ་བདག་གི་ཁོངས་སུ་གཏོགས་རེད། དངོས་པོ་བདག་གི་ནང་ལོགས་ལ་ཁེ་ཊི་གོ་རི་ཁེ་ཊི་གོ་རི་དེའི་ནང་ལོགས་ལ་གསུམ་ཡོད་རེད། དངོས་པོ་བདག་ཁོ་རང་། བྱེད་པ། བྱེད་ལས། བྱེད་ལས་ཟེར་ན་བྱེད་པ་པོ་ལ་ཡོད་པའི་བྱ་བ། འོ་ཡ། དཔེར་ན་ཡི་གེ་འབྲི་བ་པོ་དངོས་པོ་བདག་དངོས། འབྲི་བྱེད་དངོས་པོ་བདག་གི་ཁོངས་སུ་གཏོགས་པ། བྱེད་པ། ད་ནི་བྱེད་ལས་དེ་ག་རེ་བཞག་རེད་ཟེར་ན་འབྲི་བར་བྱེད་ལབ་ཡོད་ང་ཚོ། འབྲི་བར་བྱེད་ཟེར་དེ། ད་དེ་ཚོ་ད་འགྲོ་སྟངས་འགྲོ་གི་རེད། ཅིག་སྦྱངས་ན་ཡག་པོ་ཡོད་རེད་མ་གཏོགས། རྒྱབ་ལོགས་རྒྱབ་ལོགས་མ་གཏོགས་ཞེ་དྲག་ཞེ་དྲག་གོ་བ་ཞེ་དྲག་ཡོད་མ་རེད། འབྲི་བ་པོ་དངོས་པོ་བདག་འབྲི་བྱེད་བྱེད་པ། ཨ་ནི་འབྲི་བར་བྱེད་བྱེད་པ་པོ་ལ་ཡོད་པའི་བྱ་བ། དེ་ཚོ་ཆ་ཚང་ག་རེ་རེད་ལབ་ན་དངོས་པོ་བདག་གི་ཁོངས་གཏོགས་རེད། དངོས་པོ་བདག་མ་རེད། དངོས་གནས་བྱས་ན་དངོས་པོ་བདག་གཅིག་མ་གཏོགས་ཡོད་མ་རེད། འབྲི་བ་པོ་མ་གཏོགས་ཡོད་མ་རེད། དངོས་པོ་བདག་གི་ཁོངས་གཏོགས་རེད། ད་ག་ནང་བཞིན་གྱི་འགོག་པ་པོ་དངོས་པོ་བདག་འགོག་བྱེད་བྱེད་པ། ད་འགོག་པར་བྱེད། རེད་བ། འགོག་པར་བྱེད་དེ་དངོས་པོ་བདག་ལ་ཡོད་པའི་བྱ། ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ། འོ་ད་ག་ནང་བཞིན་གྱི་བསྐོར་བ་པོ་དངོས་པོ་བདག་སྐོར་བྱེད་བྱེད་པ། བསྐོར་བར་བྱེད་བྱེད་པ་པོ་ལ་ཡོད་པའི་བྱ་བ། འདུལ་བ་པོ་དངོས་པོ་བདག་འདུལ་བྱེད་བྱེད་པ། འདུལ་བར་བྱེད་ བྱེད་པ་པོ་ལ་ཡོད་པའི་བྱ་བ་ལས་སླ་པོ་རེད་དེ། ཁོ་རང་འཇགས་རེད། ཡི་གེ་དེ་ད་ལྟ་བའི་ཚིག་དེ་མ་གཏོགས་བྲིས་ཡ་ཡོད་མ་རེད། ཁོ་ལ་པོ་དང་བྱེད་དང་པར་བྱེད་གཉིས་རྒྱག་ཡ་རེད་ད། རྡོག་རྡོག་དེ་རེད། དེ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་དོན་དག་དེ་ཚོ་ད་འདི་རྗེས་ལ་ཤེས་དགོས། འོ་ཡ་དེ་རེད། ད། བྱ་བའི་ཡུལ་དེ་ལ་བྱ་བའི་ཡུལ་ནི་དངོས་པོ་གཞན་ཟེར་ལབ་རེད་བ། བྱ་བའི་ཡུལ་དེ་དངོས་པོ་གཞན་ཟེར་ལབ་འོང་དུས་ཙམ་པ་ལ་བྲི་བྱ་དེ་དངོས་པོ་གཞན་རེད། དགག་བྱ་དངོས་པོ་གཞན་རེད། བསྐོར་བྱ་དངོས་པོ་གཞན་རེད། གདུལ་བྱ་དངོས་པོ་གཞན་རེད། ད་དེའི་སྒང་ལ་ད་དུང་ག་རེ་ཡོད་རེད་ལབ་པ་ཡིན་ན། དེའི་ནང་ལོགས་ལ་བྱེད་པ་ལབ་ཡ་དེ་ད་ཁོ་ལ་ཡོད་མ་རེད། བྱ་བའི་ཡུལ་ལ་གཉིས་མ་གཏོགས་ཡོད་མ་རེད། ད་དེ་ལ་ག་རེ་ཡོད་རེད་ཟེར་ན་བྲི་བར་བྱ་ལབ་ཡ་ཅོ། བརྩམ་པར་བྱ། བྲི་བར་བྱ། བརྩམ་པར་བྱ་ཞིང་དབྱུང་བར་བྱ། མྱ་ངན་འདས་ལ་འགོད་པར་བྱ། འོ་ཡ། བརྩམ་པར་བྱ། བྲི་བར་བྱ། དགག་པར་བྱ། བསྐོར་བར་བྱ། གདུལ་བར་བྱ། ཤེས་པར་བྱ། འོ་འདི་ཚོ་ཚང་མ་ལོ་དངོས་པོ་གཞན་གྱི་ཁོངས་གཏོགས་རེད། ད་འདི་ཤིང་ཚ་འགྲིག་ཚར། ཕལ་ཆེར་ཕལ་ཆེར་འགྲིག་ཚར་ཟེར་བ། འོ་ཡ། ཕལ་ཆེར་ཕལ་ཆེར་འགྲིག་ཚར་ད། འོ་ཡ། ཨོ་ཙི་ཤེས་སོང་ཨ། ད་དེ་འདྲའི་འདྲ་ཞིག་མ་གཏོགས་ཡོད་མ་རེད། ཁོ་ཞེ་པོ་ཞེ་པོ་གནད་འགག་ཡོད་མ་རེད། ད་གནད་འགག་ཆ་རྗེས་ལ་ཧ་གོ་འགྲོ་རེད། ཁོ་གི་དུས་གསུམ་མ་ཤེས་བར་དུ་ལ་འདི་གི་གནད་འགག་ཆ་ཚང་སླེབས་ཡོད་མ་རེད། འོ་ཡ། ད་འདི་གི་དངོས་པོ་བདག་གཞན་འདི་འབྲི་བ་བྱེད་ཤག་གིན་ད། དངོས་པོ་བདག་གཞན་རྗེས་ལ། དུས་གསུམ་ཆ་ཚང་ཅིག་སྦྱངས་ཚར་གི་རེད་བ། དེ་ནི་ངས་དངོས་པོ་བདག་གཞན་ཅིག་སྤྲད་སྤྲད་ཞིག་བཏང་གོ། ཨ་ནི་བྲོ་བ་ཡོད་རེད། ནི་བྲིས་ཡ་ཡོད་ར། ད་ལྟ་དུས་གསུམ་མ་ཤེས་ན་ཡི་གེ་བྲིས་བྱ་ལ་འདི་དག་ཆ་ག་རེ་ཡིན་ན་ཨ་ར་ཧ་གོ་མ་རེད། ཡང་ཅིག་ཅིག་ཅིག་ལ་ར་རྟགས་བཀོད་བཀོད་ག་ཅིག་གི་མ་འོངས་པ་ག་རེ་ཡིན་ན་ཧ་མ་གོ་ན། ཁོ་གི་མ་འོངས་པ་ཧ་མ་གོ་ན་དངོས་པོ་གཞན་བྲིས་ས་ཡོད་མ་རེད་ལ། ད་ལྟ་བའི་གི་ཚིག་ཁྱེད་རང་མ་ཤེས་ན་དངོས་པོ་བདག་བྲིས་ས་ཡོད་མ་རེད། དེ་འདྲ་ཡིན་ཙང་བྱེད་པ་པོ་ནི་དངོས་པོ་བདག་ཡིན། བྱེད་པ་པོ་ལ་ཡོད་པའི་བྱ་བ་ཡང་དངོས་པོ་བདག་གི་ཁོངས་སུ་གཏོགས་པ་ཡིན། བྱེད་པ་པོ་ལ་ཡོད་པའི་བྱ་བ་ཡང་དངོས་པོ་བདག་གི་ཁོངས་སུ་གཏོགས་པ་ཡིན། བྱ་བའི་ཡུལ་དེ་དངོས་པོ་གཞན་ཡིན། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ཡང་དངོས་པོ་གཞན་ཡིན། དེ་ཧ་གོ་ན་དང་པོ་འགྲིག་ཚར་ད། ལེ་ཝལ་དང་པོ། འོ་ཡ། འགྲིག་པ་བྱེད་ཀྱིན་ད། ལགས་སོ། ཡ། དངོས་པོ་བདག་དང་གཞན་ཟེར་དེ་རེད། འོ་ཡ། ཨོ་ཁེ། ད་དངོས་པོ་བདག་དང་གཞན་དེ་ཧ་གོ་ཚར་བའི་རྗེས་ལ། ད་དེ་རིང་། འདི་འདྲ་རྗེས་མ་ནས་ང་ཚོ་འདི་འགོ་བཙུགས་དགོས་ར། དེ་བྱས་ནས་ད་དངོས་པོ་བདག་དང་གཞན་ཟེར་ཡས་དེ་ཧ་གོ་ཚར་བའི་གཞུག་གུ་དེ་ལ། ད་དུས་ཨ། ཨ་ནི་བྱེད་མེད་ལས་ཚིག་ལ་དངོས་པོ་བདག་གཞན་འདུ་བའི་རྟགས་དེ་ད་ཧ་གོ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་དང་པོ་ཆར་པ་བབས་ལབ་རེད་བ། བབས་བྱ་ཡོད་རེད་པས་ལབ་ན་ད་ཡོད་པ་ཆ་བཞག་ཞུ། ག་རེ་རེད་ལབ་ན་ཆར་པ། བབས་པ་པོ་ཡོད་རེད་པས། ཡོད་མ་རེད། ད་ག་ནང་བཞིན་གྱི་འབེབས་པ་པོ་ཡོད་རེད་ད། བབས་པ་པོ་ཡོད་མ་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ཆགས་ལབ་ཡིན་ན། ཆགས་བྱ་ལབ་ཡ་ད་ཨ་ལས་དང་པོ་བེད་སྤྱོད་ཞེ་དྲག་བྱེད་ཀྱི་མ་རེད་བ། ཨ་ནི་ཆགས་པ་པོ་ལབ་ཡ་དེ་འདྲ་ཡོད་མ་རེད། གཅོག་པ་པོ་དང་བཅག་བྱ་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་གྱི་འགྲོ་ལབ་ཡ་དེ་ཁ་ཤས་དངོས་པོ་བདག་གཞན་ཡོད་རེད་བསམ་གྱི་ཡོད་རེད། དཀའ་གནད་གསལ་བའི་མེ་ལོང་ལ་ཡ་ཏོག་ཙམ་ཁོ་ཀོན་ཕིའུ་སི་ཆགས་ཡོད་རེད། ད་རྗེས་ལ་དོགས་གཅོད་ནང་སླེབས་ཀྱི་རེད་ཡོད། འགྲོ་ལབ་ར་དངོས་པོ་བདག་གཞན་ཡོད་རེད་བསམ་གྱི་ཡོད་རེད་ཁ་ཤས་ཀྱིས། ག་རེ་བྱས་ནས་ལབ་ན། འགྲོ་བ་པོ་ལབ་ནས་འདུག་ཨ་བསམ་གྱི་ཡོད་རེད། ཡིན་ན་ཡང་ཁོ་ལ་འགྲོ་བྱ་མེད་བ་ནས། བྱས་ཙང་འགྲོ་བ་པོ་དང་དངོས་པོ་བདག་དེ་རག་གི་ཡོད་ན། ཁོ་ལ་འགྲོ་བྱ་དངོས་པོ་གཞན་དེ་དགོས་རོ། དེ་མེད་བ། དེ་འདྲའི་མེད་བ་ཡིན་ཙང་འགྲོ་དེ་ཡང་དངོས་པོ་བདག་གཞན་མི་འདུག་བ། བྱས་ཙང་བྱེད་མེད་ལས་ཚིག་ཐམས་ཅད་ལ་དངོས་པོ་བདག་གཞན་ཡོད་མ་རེད་ཟེར་ཡ་དེ་གནད་འགག་དེ་རེད། འོ་ཡ། ད་འགྲིག་པ་བྱེད་ཀྱིན་ད་རེད་བ། ལགས་སོ། ད་དངོས་པོ་བདག་གཞན་དེ་ཡག་པོ་ཅིག་ཤེས་ཚར་བའི་གཞུག་གུ་དེ་ལ་ད་དེ་གི་ཤུགས་བསྟན་གྱི་ནང་ལོགས་ལ་བྱ་བྱེད་ལས་གསུམ་ཟེར་མཁན་ཅིག་ཡོད་རེད་བ། ད་དེ་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་བྱས་བཞག་ན་ད་མ་ཤེས་ཡ་གལ་ཁོ་ཅིག་ཡོད་མ་རེད། བྱ་བྱེད་ལས་གསུམ་ཟེར་མཁན་ཅིག་ད་དེ་ག་བ་ཡིན་ནའི་བེད་སྤྱོད་མང་པོ་ཡོད་རེད། འོ་ཡ། བྱ་བྱེད་ལས་གསུམ་ཟེར་མཁན་དེ། ད་འདི་ཧ་གོ་ཚར་ན་བྱ་བྱེད་ལས་གསུམ་ཡང་རང་བཞིན་གྱིས་ཧ་གོ་ཚར་རེད། ད་བྱ་ཟེར་མཁན་དེ་ག་རེ་རེད་ལབ་པ་ཡིན་ན་བྱ་བ་ལ་ཟེར་བ་རེད། བྱ་ཞེས་པ་དེ་བྱ་བ་ལ་གོ་ཡ་བྱེད། བྱ་བ། བྱ་ཞེས་པ་དེ་ལ་བྱ་བ་ལ་གོ་ཡ་བྱེད། བྱ་བ་དེ་ལ་བྱ་བ་ཟེར་མཁན་དེ་ག་རེ་ཡིན་མིན་དེ་ལབ་ཚར་སོང་ཨ། ཨ་ནི་ལབ་ཚར། ད་དེ་འདྲ་བའི་གི་བྱ་བ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་པ་ཡིན་ན་དབྱེ་བ་གཉིས་བཤད་ཀྱི་ཡོད་རེད། དབྱེ་བ་གཉིས། ག་རེ་ཡོད་རེད་ཟེར་ན། བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་དང་། བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་བྱས། ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར། ད་དེ་འདྲའི་ད་ལྟ་དེ་སྦྱང་ཤོག་རོ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ནས། འོ་ཡ། ད་གཉིས་ཡོད། བྱ་བ་དེ་ལ་གཏན་འཁེལ་ཚར་གཉིས། འདི་ནང་ལོགས་ལ་བྱ་བ་དེ་ལ་དུས་གསུམ་ཡོད་རེད་ལབ་ཡ་ཡོད་མ་རེད། འདི་དུས་གསུམ་གྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ས་བཅད་ཁ་ཁ་རེད། འདི་ནང་ལ་བྱ་བ་ཟེར་མཁན་དེ་ལ་སྡེ་ཚན་དབྱེ་བའི་སྒོ་མི་འདྲ་བ་རེད་བ། བྱ་བ་དེ་ལ་ག་ཚོད་ཡོད་རེད་ལབ་པ་ཡིན་ན། བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཅིག་ཡོད་རེད། ད་དཔེར་ན་ཡི་གེ་བྲིས་ལྟ་བུ་བྱོས་རོགས། ཡི་གེ་བྲིས་ལྟ་བུ་དེ་གི་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ག་འདི་རེད་ལབ་ན། ད་ལྟ་ད་གི་དེ་བ། འ་བ་ར་བཏགས་གྲ་གི་གུ་བྲི། བ་ར་བར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ལབ་ཡ་ཅོ། དེ་བྱེད་པ་པོ་ལ་ཡོད་པའི་བྱ་བ། འབྲི་བར་བྱེད་ཟེར། ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ག་རེ་རེད་ལབ་ན། བ་ར་བཏགས་བྲ་གི་གུ་བྲི། བ་ར་བར། བ་ཡ་བཏགས་བྱ་བྱེད་དོ། དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། ད་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་བྱོས་རེད་བ། ཁྱེད་རང་ཚོ་བློ་ལ་ཉར་ཡ་གི་རྒྱུགས་སྤྲོད་འདྲ་པོ་ཅིག་ཡིན་ན་ད་ལས་སླ་པོ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཚང་མ་ལོ་ལ་བྱེད་བྱེད་བྱེད་ལབ་ཡ་དེ་ཡོད་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཚང་མ་ལ་བྱ་བྱ་ལབ་ཡ་དེ་ཡོད་རེད། ཁྱེད་རང་གིས་ཤེས་དགོས་ཡ་དེ་ག་རེ་རེད་ཟེར་ན། དུས་དང་མ་འོངས་པ་དང་ད་ལྟ་བ་གཉིས་ཤེས་དགོས་རེད་མ་གཏོགས། འ་བ་ར་བཏགས་གྲ་གི་གུ་བྲི་ཡི་ར་འབྲི་བར་བྱ་འདྲ་བོ་དང་། ཨ་ནི་བ་ར་བཏགས་བྲ་གི་གུ་བྲི་བྲི་བར་བྱེད་འདི་བྲིས་ན་འགྲིག་གི་ཡོད་མ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ལ་དངོས་པོ་བདག་གི་ཚིག་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་དུས་ད་ལྟ་བ་བེད་སྤྱོད་བྱེད་དགོས་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་དངོས་པོ་གཞན་གྱི་ཁོངས་གཏོགས་ཡིན་པ་ཡིན་ཙང་། མ་འོངས་པ་གི་ཚིག་བེད་སྤྱོད་བྱེད་དགོས་རེད། མདོར་བསྡུས་ན་བྲི་བར་བྱེད་དང་ཨ་ནི་འབྲི་བར་བྱེད་དང་བྲི་བར་བྱ་རེད། ད་འདི་ག་རེ་ལབ་པ་རེད་ད། བེད་སྤྱོད་ག་ཚོད་ཙམ་ཡོད་མེད་ཤེས་ཀྱི་མ་སོང་། ཡིན་ན་ཡང་ག་རེ་ལབ་ཀྱི་ཡོད་རེད་ལབ་ན། བྱེད་པ་པོ་བྲིས་ལབ་ཡ་དེ་གི་བྱ་བ་དེ་སླེབས་ཡ་ལ་ལས་ཀ་གཉིས་ཡོད་རེད་ས། ཨ་ནི་འབྲི་བར་བྱེད་ལབ་ན་ག་རེ་ལབ་པ་རེད་ཟེར་ན། འདི་གཡུག་བསྡད་ཡ་འདྲ་བོ་ཞིག་ལ། འདི་འདྲ་བོ་བྱེད་འོང་དུས། འདི་གི་སབ་ཇེཀ་གི་ཕྱོགས་ཀྱི་ཨེག་ཤན་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་གྱི་ཡོད་རེད། སབ་ཇེཀ་གི་ཕྱོགས་ལ། ད་ཕ་གིའི་ནང་སབ་ཇེཀ་ནང་ལོགས་ནས་ཕར་ག་ཚོད་འགྲོ་བསྡད་ན་ཡང་། ཕ་གིའི་ཡི་གེ་ཁོ་རང་ངོས་ནས་ཚུར་ཤར་ཡོང་ཡ་མེད་ན་ཡོང་གི་ཡོད་མ་རེད། ཡི་གེ་ཁོ་རང་ངོས་ནས་དེ་འདྲ་འདྲ་བྲིས་ན་ཅིག་ཤར་ཡོང་གི་འདུག་རི་མོ་ཅིག་རི་མོ་ཅིག་ཚུར་ཤར་ཡོང་ཡ་དེ་ལ་བྲི་བར་བྱ་ཟེར། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་གྱི་ཡོད་རེད། ད་དེ་འདྲ་རེད། ད་འདི་དེ་ཞུ་ཞུ་ད་གལ་ཆེན་པོ་འདྲ་མཐོང་གི་མེད། ཡིན་ན་ཡང་ལབ་སྟངས་དེ་ཤེས་དགོས་རེད་བ། འོ་དེ་ཤེས་དགོས་རེད། འོ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དང་བྱེད་པ་པོ་ལ་ཡོད་པའི་བྱ་བ། ད་འདི་གི་ཤོར་ཀཊ་ལབ་འོང་དུས་ཙམ་པ་ལ་འདི་ལ་བྱེད་ལས་ཟེར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བྱེད་པ་པོ་ལ་ཡོད་པའི་ལས། བྱེད་ལས། བྱེད་པ་དེ་ལ་བྱ་ལས། བྱ་བའི་ཡུལ་ལ་ཡོད་པའི་ལས། བྱ་ལས་བྱེད་ལས། འོ་ཡ། ད་འདི་ཚར་སོང་བ་དེ་ལས་སླ་རེད། བྱ་བྱེད། ད་དེའི་གཞུག་གུ་དེ་ལ་ག་རེ་རེད་ལབ་ན་བྱེད་ཟེར་མཁན་དེ་རེད། བྱེད་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། བྱེད་པ་པོ། ཡང་མིན་ན་བྱེད་པ། འོ་ཡ། བྱེད་པ་པོ་དང་བྱེད་པ་གཉིས་ལ་བྱེད་ཟེར་དགོས་རེད། བྱེད་ཟེར་དེ་གི་དེའི་ནང་ལོགས་ལ་བྱེད་པ་པོ་དང་ཨ་ནི་བྱ་བ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། དཔེར་ན་ཡི་གེ་བྲིས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། འབྲི་བ་པོ། འབྲི་བ་པོ་བྱེད། ད་གིན་དངོས་པོ་བདག་དེ་བྱེད། ད་ག་ནང་བཞིན་གྱི་ཨ་ནི་འ་བ་ར་བཏགས་གྲ་གི་གུ་འབྲི་འབྲི་བྱེད། འོ་དེ་གཉིས་དེ་བྱ་བྱེད་ལས་གསུམ་གྱི་ནང་ལོགས་ནས་བྱེད་ཟེར་ཡ་དེ་རེད། དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་བདག་ཟེར་ཡ་དེ་གཉིས་གཅིག་པ་རེད། ད་ཁོ་གཉིས། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བྱེད་ཅེས་པ་དེ་དང་། བདག་གཞན་གཉིས་ཀྱི་ནང་ལོགས་ནས་བདག་ཅེས་པ་གཉིས་དབྱེ་བ་བཀྲམ་སྟངས་མི་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། བྱེད་པ་པོ་དེ་ལ་འབྲི་བ་པོ་དེ་ལ་བྱེད་པ་པོ། འབྲི་བྱེད་དེ་ལ་བྱེད་པ། འོ་ཡ་དེ་ལ་གོ་རེད། ཨ་ནི་དཔེ་ཆ་ཁ་ཤས་ཀྱི་ནང་ལོགས་ལ་འདི་ལ་བྱེད་པ་པོ་ཕལ་པ་ལབ་ཀྱི་ཡོད། ཕལ་པ། ང་ཚོ་དཔེ་ཆ་མང་པོ་ནང་སུམ་རྟགས་གཞུང་མང་པོ་ནང་ལོགས་ལ་དཔེར་ན་མྱུ་གུ་དེ་བྱེད་པ་པོ་མ་རེད། བྱེད་པ་པོ་ཡིན་ན་ཁ་སང་ཞུས་པ་ནང་བཞིན་གང་ཟག་ཅིག་ཡིན་དགོས་རེད་དེ། ཁོ་བྱེད་པ་པོ་ཕལ་པ་རེད། དེ་འདྲའི་ལབ་ཡོད་རེད་དཔེ་ཆ་མང་པོ་ནང་། ཕལ་པ། ཕ་ལ་བྱ་ཕལ། ཕ་ལ་ཕལ་ཟེར་བརྗོད་པ། ཕལ་པ་རེད་ཟེར། ད་དེ་ལ། ཨ་ནི་ཉན་ཤུལ་མཁྱེན་རབ་འོད་ཟེར་ཟེར་མཁན་ཅིག་ཡོད་རེད་བ། མཁས་པ་དཔེ་ཆེན་པོ་རེད། ད་ང་རང་ཡང་སྦྱང་ཡ་ད་ཁོ་རང་ས་ནས་སྦྱང་རྒྱུ་ཡིན་ད་དེབ་ནས། ང་མི་སུ་ཁྲིད་མ་མྱོང་བྱས་རྟགས་འཇུག་དང་ཀ་ནས་སོས་མེད་སུ་གཅིག་ང་བསླབ་མ་མྱོང་། ང་རང་ཁོ་རང་རང་གི་ཀེ་སེ་ཊི་ཡོད་རེད་སྔས་མ། དེ་འདྲའི་17ཙམ་ཡོད་རེད། དེ་ངས་ཁོ་རང་གི་སུམ་རྟགས་ཀྱི་དེ་རྟགས་འཇུག་གི་འགྲེལ་པ་ཡོད་རེད། སུམ་ཅུ་པའི་འགྲེལ་པ་ཡག་པོ་ཡོད་མ་རེད། ཁོ་དྲང་པོ་བཤད་པ། ད་ཆ་ཚང་ཡག་པོ་ཡོད་རེད་ལབ་དགོས་ཡ་མི་འདུག་རེད་བ། ཁོའི་རྟགས་འཇུག་གི་འགྲེལ་པ་ཧ་ལས་པ་ཡག་པོ་ཡོད་རེད། ཨ་ནི་ཁོ་རང་གི་རྟགས་འཇུག་བཤད་རྒྱུ་ཡོད་རེད་བ། ཁྲིད་རྒྱུ་ད་དེ་ལ་ལྟ་ནས་སྦྱངས་རེད། ད་དེ་ནང་ལ་དཀའ་གནད་གསལ་བའི་མེ་ལོང་ལ་དགག་པ་མང་པོ་ཡོད་རེད། ཁོས་དགག་པ་གཅིག་ག་རེ་ལབ་ཡོད་རེད་ལབ་ན། མི་མང་པོ་གཅིག་གི་དགག་པ་ནང་ལོགས་ལ་ཁོས་ག་རེ་ལབ་ཡོད་རེད་ཟེར་ན། འབྲི་བ་པོ་དངོས་པོ་བདག་རེད་ཤག་འབྲི་བྱེད་དེ་ཨ་ནི་བྱེད་པ་པོ་ཕལ་པ། མྱུ་གུ་དེ་བྱེད་པ་པོ་ཕལ་པ་རེད་ཤག་ལབ་ཤག་བྱེད་པ་པོ་ཕལ་པ་རེད་ལབ་པའི་དེ་ད་དཔེ་སྡུག་ཅག་རེད་ལབ་ཡོད་རེད། ཁོ་དགག་པ་རྒྱག་ཡིན་ནའི་དགག་པ་དེ་ད་ཁོ་རང་ཏིས་ནོར་ཤག་དེ་ཡང་ཁོ་ག་རེ་ལབ་ཡོད་རེད་ཟེར་ན། བྱེད་པ་པོ་དེ་ཡང་བསམ་བློ་བཏང་ན་བྱེད་པ་པོ་ཕལ་པ་རེད་ལབ་དུས་ཙམ་པ་ལ་བྱེད་པ་པོ་རེད་ཟེར་གྱི་ཡོད་རེད་མ་རེད་ཟེར་གྱི་ཡོད་ས་རེད། མ་རེད་འདྲ་ཞིག་གོ་འདུག་ང་ཚོ། ཁོས་ག་རེ་ལབ་ཡ་རེད། བྱེད་པ་པོ་ཕལ་པ་རེད། ད་ཁོས་རྟགས་གསལ་བཏང་ཡོད་རེད་ད། བྱེད་པ་པོ་ཕལ་པ་རེད་ཤག་ལབ་ཤག་རེད། དེ་འདྲ་ཡིན་ན་བྱེད་པ་པོ་རེད་ཚར་རེད། བྱེད་པ་པོ་ཟེར་མཁན་དེ་བདག་སྒྲ་རེད། བདག་སྒྲ་ཟེར་མཁན་དེ་འཇུག་ས་དེ་གང་ཟག་མ་གཏོགས་ཡོད་མ་རེད། ད་དཔེ་ནོར་འཁྲུལ་ཆེན་པོ་ཞེ་དྲག་རེད་ལབ་ནས་ལབ་ཡོད་རེད། ཡིན་ན་ཡང་བསམ་བློ་གཟབ་གཟབ་བཏང་ན་ཕལ་པ་ཞེས་པ་དེ་ལ་གོ་བ་འདྲ་མིན་སྣ་ཚོགས་ཡོད་རེད། མཚམས་མཚམས་ཕལ་པ་ཟེར་མཁན་དེ་ཁོ་རང་ཡིན་རྒྱུ་ཡིན་པ་ཅིག་ལ་དེའི་ནང་ལ་སྐྱོ་བ་ལ་ཕལ་པ་ཟེར་ཡ་ཅིག་ཡོད་རེད། དཔེར་ན་ང་ཚོ་མི་ཕལ་པ་རེད་ལབ་དུས་མི་མ་རེད་ཟེར་གི་ཡོད་མ་རེད་བ་ཡ། མི་ཡིན་ན་གྲྭ་པ་ཕལ་པ་ཅིག་ཡིན་ཟེར་ལབ་ཡ་ཡོད་རེད་བ། དེ་ལབ་དུས་གྲྭ་པ་ཡིན་པ་ཅིག་ལ་གྲྭ་པའི་ནང་ལ་སྐྱོ་བ་ཅིག་ལ་ཕལ་པ་ཟེར་ཡ་ཅིག་ཡོད། ད་ཕལ་པ་ལ་གོ་བ་མང་པོ་ཡོད་རེད། ཡང་ཕལ་པ་ཕལ་པ་ཟེར་དུས་ཙམ་པ་ལ་ད་ཅིག་ཁོས་ཀྱི་སྡེ་ཚན་ནང་ལ་མ་ཚུད་པ་ཡིན་ནའི་ཁོའི་ཚབ་བྱེད་ཡ་དེ་ཚོ་དེ་ལ་ཕལ་པ་ཟེར་ཡ་ཅིག་རེད་བ། འོ་ཡ། དེ་འདྲའི་གོ་ཡ་ཡོད་པའི་ནང་ལོགས་ནས་འདིའི་ནང་ལོགས་ལ་དངོས་གནས་མ་ཡིན་པ་དེའི་ཚབ་བྱེད་ཡ་ཅིག་འདྲ་པོ་ཅིག་ལ་ཕལ་པ་ལབ་དགོས་པ་རེད་མ་གཏོགས། ཨ་ནི་ཁོ་བྱེད་པ་པོ་ཕལ་པ་ཡིན་པར་ཐལ། ཨ་ནི་བྱེད་པ་པོ་ཡིན་པར་ཐལ། དེ་རྟགས་གསལ་བཏང་ཡོད་རེད་ཁོས། ད་དེ་ད་ཁོ་རང་ཁོ་རང་ད་ག་ཟེར་ཁོ་རང་། འོ་དེ་འདྲ་ཞིག་ད་མདོ་དེ་ནི་དེ་ལ་ད་ལབ་མ་ལབ་ཞེ་དྲག་ཡོད་མ་རེད། དེ་འདྲའི་ཅིག་ཧ་གོ་བ་བྱས་ན་འགྲིག་ས་རེད། འོ་ཡ། ཚར་སོང་། བྱེད་པ་པོ་ནི་ག་རེ་ཟེར་དགོས་རེད། བྱ་བྱེད་ལས་གསུམ་གྱི་ནང་ལོགས་ལ་བྱས་ཚར་སོང་། ད་འདི་ཤེས་པ་ལ་ཡང་དུས་མཚུངས་ཆ་ཚང་ཤེས་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་འགོག་ལབ་ཡ་དེ་གི་བྱེད་པ་བྱ་བྱེད་ལས་གསུམ་བྲིས་ཤོག་ལབ་ཡ་འདྲ་སླེབས་རེད་བ། ད་འདི་རེད། དཔེར་ན་རྒྱུགས་སྤྲོད་འདྲ་པོ་དང་ག་བ་ཡིན་ནའི་འདི་འདྲ་སླེབས་འདུག་དཔེར་ན་ཆ་བཞག་གི་ཡིན་ན་རྟགས་བཀོད་ཅེས་པའི་གི་བྱ་བྱེད་ལས་གསུམ་བྲིས་ཤོག་ལབ་རེད་བ། ད་ཁྱོད་ཧ་གོ་བ་རེད། བྱ་ལབ་ན་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་ཡུལ་ལ་ཡོད་པའི་བྱ་བ། བྱེད་ལབ་ན་བྱེད་པ་པོ་དང་བྱ་བ། ཨ་ནི་ལས་ལབ་ན་བྱ་ཡུལ་དེ་ལབ་གི་ཡོད་ཧ་གོ་བ་རེད། ད་ཁྱོད་ལ་ག་རེ་གི་འདང་གི་མ་རེད་ཧ་གོ་ཡ། བཀོད་ལབ་རེད་བ། འོ་ཡ། བྱེད་པ་པོ་ལ་ཡོད་པའི་བྱ་བ་ལབ་རེད། བཀོད་པར་བྱེད་འགྲོ་ལབ་ཡོད་ད་ནི། ཨ་ནི་བཀོད་པར་བྱ་ལབ་ནི། ཁོས་གི་མ་འོངས་པ་དྲན་གི་ཡོད་མ་རེད་བ། འགོད་པར་བྱ་ལབ་ཡས་དེ་དྲན་གི་ཡོད་མ་རེད། ཨ་ནི་འགོད་པར་བྱེད་ལབ་ཡས་དེ་དྲན་གི་ཡོད་མ་རེད། འགོད་པར་བྱ་ལབ། ད་འདི་ཤེས་པ་ལ་ག་རེ་ཤེས་དགོས་རེད་ལབ་ན་བཀོད་དེ་གི་མ་འོངས་པ་དུས་གསུམ་ཤེས་དགོས་རེད། དེ་དུས་གསུམ་མ་ཤེས་བར་དུ་བྱ་བྱེད་ལས་གསུམ་ལ་ཡང་ཀ་ནེག་ཤན་སླེབས་ས་ཡོད་མ་རེད། དེ་འདྲ་ཡིན་ཙང་ད་དུས་གསུམ་དེའི་རྗེས་མ་དེ་ལ་དུས་གསུམ་ཤེས་དགོས་ཡ་རྒྱུ་མཚན་དེ་རེད་ད། འོ་ད་དེ་འདྲ་སླེབས་དགོས་དུས་ཙམ་པ་ལ་འོ་དེ་རེད། ད་ཚར་རེད། ད་ཐ་མ་ཐ་མ་དེ་རེད་ད། ལས་ཟེར་མཁན་དེ་རེད། ལས་ས། ལ་ས་ལས། ད་ལ་ས་ལས་ཟེར་མཁན་དེ་ལ་གོ་བ་འདྲ་མིན་སྣ་ཚོགས་ཡོད་རེད། གོ་བ་དང་པོ་དེ་ལས་ཟེར་མཁན་དེ་ཀརྨ་ཟེར་ཡ་དེ་རེད། ང་ཚོ་ལས་རྒྱུ་འབྲས་ཤེས་པའི་ལས་དེ་རེད། དེའི་སྐད་ཆ་དེ་མ་རེད། དེ་ད་སུ་ཡིན་ནའི་ཧ་གོ། གཉིས་པ་ལས་ཟེར་མཁན་དེ་ལ་བྱ་བ་ལ་ལས་ལབ་ཀྱི་རེད་བ། ལས་ཀ། དེ་རེད་པས་ཟེར་ན་མ་རེད། འདི་བྱ་བའི་ལས་དང་བྱེད་པའི་ལས་ལབ་ན་སྒང་ལ་ཡར་འགྲོ་སོང་། འདི་གི་ལས་དེ་བྱ་བའི་ལས་དང་བྱེད་པའི་ལས་ཟེར་ཡག་གི་བྱ་ཚིག་ལ་ལས་ལབ་ཡ་སྦྱོར་བ། བྱ་ཚིག་ལ་ལས་ཚིག་ལབ་ཀྱི་རེད་བ། དེ་མ་རེད། ད་འདི་གི་ལས་དེ་ག་རེ་རེད་ལབ་པ་ཡིན་ན། ལས་ཀ་གི་ལས་སྦྱོར་བ། ག་རེ་ཟེར་དགོས་རེད། བྱ་བའི་ཡུལ། བྱ་བའི་ཡུལ་དེ་ཡང་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་སྦྱོར་བ། Answer of question what? ག་རེ་བྱེད་ཀྱི་ཡོད་རེད་ཟེར་ཡག་གི་ལས་དེ་རེད། དཔེར་ན་ཆ་བཞག་ཡིན་ན་ཁྱོད་བྲིས་དེ་ཡོད་ན་ག་རེ་བྲིས་ཀྱི་ཡོད་ཡོད་ལབ་ན། ཡི་གེ་བྲིས་ཀྱི་ཡོད་ཟེར་གྱི་རེད། ཡི་གེ་བྲིས་པ། དེར། མདོར་བསྡུས་ན་འདི་དང་ག་རེ་གཉིས་དོན་གཅིག་རེད་ལབ་ན། དངོས་པོ་གཞན་གཉིས་དོན་གཅིག་རེད། བྱ་བྱེད་ལས་གསུམ་གྱི་ལས་དང་དངོས་པོ་གཞན་དོན་གཅིག་བྱ་བྱེད་ལས་གསུམ་གྱི་བྱེད་གཙོ་བོ་དང་དངོས་པོ་བདག་དོན་གཅིག་རེད། དེའི་ཐུགས་ལ་བཅངས་དགོས་རེད། མ་གཏོགས་ལས་ལ་དཔེ་འཁྲུག་འགྲོ་ད། ལས་ལབ་ན་ཨ་མ་ད་བྱ་བའི་ལས་དང་བྱེད་པའི་ལས་ཟེར་ཡ་དེ་འདྲའི་ལབ་སོང་བ། ད་ལས་ཚིག་ལབ་ཡ་དེ་འདྲའི་ལབ་ཀྱི་འདུག་ད་ལས་ལབ་ན་ག་རེ་ལབ་ཡིན། འདི་གི་བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་ཡིན་ན་དངོས་པོ་གཞན་དང་དོན་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་བྱ་བའི་ཡུལ་ཟེར་མཁན་དེ་ལ་གོ་གི་ཡོད་རེད། བྱ་བའི་ཡུལ་ལ། ད་དེ་ཡང་ཡི་གེ་བྲིས་འོང་དུས་ཙམ་པ་ལ་བྲི་བྱ་ལབ་ཡ་དེ་རེད་མ་གཏོགས་མ་རེད་ད། བྲི་བྱ། ཨ་ནི་དགག་བྱ། རེད་བ། དགག་བྱ། ཤེས་བྱ། བརྗོད་བྱ། བསྒྲུབ་བྱ། བསླབ་བྱ་ཟེར་བརྗོད་རོ། འོ་དེ་ཚོ་ཚང་མ་ལོ་བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་རེད། དེ་མཁྱེན་དགོས་རེད་ད། ད་གསལ་པོ་ཆགས་ས་རེད་ཁོ། ད་དེ་ལས་ལྷག་གསལ་རུ་འགྲོ་ཡས་གལ་ཡོད་མ་རེད། ད་དེ་ལྷག་གསལ་རུ་འགྲོ་དགོས་ཡོད་ན་ཁྱེད་རང་ལ་བྱ་ཚིག་གི་དུས་གསུམ་ཏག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 ་ཤེས་སོང་ན་ཨ་ནི་ཁོ་རང་ལ་ག་རེ་སྦྱར་སྦྱར་རེད། ད་ངས་དཔེ་མཚོན་གཞན་པ་ཞིག་གི་ཐོག་ནས་ངས་ཁ་ནས་མར་ཅིག་ལབ་ཡོང་གི་ཡིན། དེ་རིང་འདི་ལ་འབྲི་བར་བྱེད་སྒང་ལ་བཞག་ཡོད། ད་ང་ཚོ་བཀག་ལབ་ཡ་དེ་བོ་ཅིག་སྒང་ལ་བཞག་གི་ཡིན་ད་རེད་བ། དགག་བྱ་ལ་སོགས་པ་བཀག་པ། ལམ་ཁ་བཀག་པ་ཟེར་ཡ་འདྲ་བོ་དེ་གི་བྱ་བྱེད་ལས་གསུམ་ཞོག་ལབ་ན་བྱ། བྱ་བ་དེ་ལ་བྱ་བ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཉིས་ཡོད། བྱེད་པ་པོ་ལ་ཡོད་པའི་བྱ་བ་ཞོག་ལབ་ན་འགོག་པར་བྱེད། འ་འོག་ག་ན་རོ་འགོ་ག་འགོག་འགོག་པར་བྱེད། དེ་བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན། དེ་བྱེད་ལས་ཡིན། ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཞོག་དགག་པར་བྱ། ཨ་ནི་འདི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡིན། བྱ་ལས་ཡིན། དེ་ནས་བྱེད་ཟེར་དེ་བྱེད་པ་པོ་དང་བྱེད་པ་གཉིས་ལ་གོ་དུས་ཙམ་པ་ལ་འགོག་པ་པོ་ཟེར་ལབ་ན་དཔལ་ལྡན་ཟླ་བ་གྲགས་པ་འདྲ་བོ་དེ་འགོག་པ་པོ། འགོག་བྱེད་ཟེར་ལབ་ན་རིགས་པ། རིགས་པ་དེ་འགོག་པ་པོ་དཔལ་ལྡན་ཟླ་བ་གྲགས་པས་འགོག་བྱེད་ཀྱི་རིགས་པ་དེ་ལ་བརྟེན་ནས། འགོག་པ་པོ་དམག་མི་གི་འགོག་བྱེད་ཀྱི་ད་མེ་མདའ་ལ་བརྟེན་ནས་ཟེར། འགོག་པ་པོ་འགོག་བྱེད། ད་ལས་དེ་ག་རེ་བཞག་ཟེར་ན་བྱ་བའི་ཡུལ། བྱ་བའི་ཡུལ་དེ་ག་རེ་བཞག་ཟེར་ལབ་པ་ཡིན་ན། དགག་བྱ། དགག་བྱ་དེ་ལབ། ད་དེ་ག་ལ་དགག་བྱ་ད་འོ་དགག་ག་དགག་དེ་བེད་སྤྱོད་བྱེད་འོ་ར། ད་དེ་དུས་གསུམ་མ་ཤེས་རང་ཤེས་རེད། བདུན་ཕྲག་རྗེས་མ་ང་ཚོ་དུས་གསུམ་སྦྱང་དགོས་ཡ་དེ་རེད། དགག་བྱ་ལབ་དུས་ཙམ་པ་ལ་འགོག་བྱ་འདྲ་བོ་དེ་ལ་ལབ་ཡ་ཡོད་མ་རེད། རེད་བ། དགག་བྱ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། བདེན་པར་གྲུབ་པ་ཟེར་ཡ། ཡང་མིན་ན་དགག་བྱ་དམག་ནི་དགྲ་བོ་ཟེར་ཡ་འདྲ་བོ། འོ་དེ་འདྲའི་བྱས་ཏེ་ལས་དགོས་དུས་ད་དངོས་པོ་གཞན་དེ་དང་བྱ་བྱེད་ལས་གསུམ་གྱི་ལས་དོན་གཅིག་རེད། དངོས་པོ་བདག་དེ་དང་བྱ་བྱེད་ལས་གསུམ་གྱི་བྱེད་དེ་གས་དེ་དོན་གཅིག་ཆགས་དགོས་རེད། ཁོ་གཉིས་འབྲེལ་བསྡད་དེ་དུས་རེད། རོ། འོ་དེ་རེད་ད་ཚར་རེད། འོ་ཆགས་ཚར་བ། ཨ་ཡ། ད་ཆགས་ཚར་རེད། ད་ཆགས་ཚར་ན་ཕལ་ཆེར། འོ་ཡ་ད་འགྲིག་པ་ཆགས་ཤག་ད་འགྲིག་པ་ཆགས་ཤག་ནས། ད་ང་ཚོ་གི་དངོས་གནས་བྱེད་ཀྱི་ཡིན་ན་དཔེར་བརྗོད་བྲིས་བཅུག་དགོས་པ་རེད། དཔེར་བརྗོད་ག་རེ་བྲིས་བཅུག་དགོས་རེད་ལབ་ན། ད་ངས་བྱ་ཚིག་མི་འདྲ་བ་10་བྲིས་ཀྱི་རེད་བ། བྱ་ཚིག་མི་འདྲ་བ་10་བྲིས། དཔེར་ན་བཀག་ལབ་ཡ་འདྲ་བོ་དང་བརྐོས་ལབ་ཡ་འདྲ་བོ་དང་། བཏབ་ལབ་ཡ་འདྲ་བོ་དང་མེ་ཏོག་བཏབ་ལབ་ཡ་འདྲ་བོ་དེ་འདྲ་ཡོད་ར། བཏབ་ཀྱི་བྱ་བྱེད་ལས་གསུམ་བྲིས་ཤོག་དངོས་པོ་བདག་གཞན་བྲིས་ཤོག་ལབ་ཀྱི་ར། ད་ད་ལྟ་བྲིས་གལ་སྲིད་དུས་གསུམ་སྦྱངས་མེད་ན་བྲིས་ཡ་ཡོད་མ་རེད། བཏབ་བྱའང་དངོས་པོ་གཞན་རེད། དྲན་དགོས་ར། བཏབ་པ་པོ་དངོས་པོ་བདག་འདི་ལབ་དགོས་བྱེད་ཀྱི་རེད་བ། ད་དེ་ཁྱེད་རང་གིས་དུས་གསུམ་སྦྱངས་ཚར་ཡོད་ན། འོ་གདབ་བྱ་ག་འོ་གདབ་པ་གདབ་དངོས་པོ་བདག་གཞན་ཡིན། འདེབས་པ་པོ་དངོས་པོ་བདག་ཡིན། ད་འདུག་སེ་ནས་འགྲོ་དགོས་པ་དེ་ཤེས་པ་ལ། ད་ང་ཚོ་ད་ཚོད་ལྟའི་རྗེས་མ་དེ་ལ་སྦྱང་ཡག་གི་ད་དུས་གསུམ་དེ་གི་རྣམ་གཞག་དེ་རྒྱ་གཅིག་སྦྱངས་ཡོང་ན། ད་ཡིན་ན་ཁྱོད་ཀྱིས་ད་དངོས་པོ་བདག་གཞན་དང་བྱ་བྱེད་ལས་གསུམ་གྱི་རྣམ་གཞག་ཆ་ཚང་ལོ། ད་འདི་གི་ད་ལྡེ་མིག་འདྲ་བོ་དེ་དེར། འོ་དེར། ད་ཚར་བ་བྱེད། རེད་བ། ད་ཚར་བ་བྱེད་དགོས་དུས་ད་ཨ་ནི་སྐར་མ་5་ཅིག་ངས་ལེན་འོང་ར་ད། མང་ཆེ་ཤོས་དེ་འཁྲུག་ས་འདི་ལ་འཁྲུག་རེད། ལས་ལ་བྱ་བའི་ཡུལ་ལ། དེ་བྱས་ཙང་ངས་ཁ་སང་ང་ཚོ་དྲི་བ་ནང་ལོགས་ལ་ཏིས་ཐོན་སོང་། བྱ་བའི་ཡུལ་དེ་ལ་དབྱེ་བ་མི་འདྲ་བ་གསུམ་ཡོད་རེད་ཟེར་ཡ་དེ། དབྱེ་བ་མི་འདྲ་བ་གསུམ་ཡོད་ཐག་ཆོད་རེད། དབྱེ་བ་མི་འདྲ་བ་གསུམ་ཡང་མིན་ན་གཉིས་ཡ། མང་ཆེ་ཤོས་གཉིས་བྱས་ན་ཡ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་རེད་བ། སློབ་ཕྲུག་གིས་འཛིན་ཁང་ནང་དུ་ཡི་གེ་བྲིས་ཟེར་འདྲ་ཅིག་རེད་བ། ཨ་ནི་སློབ་ཕྲུག་གིས་འཛིན་ཁང་ནང་དུ་ཡི་གེ་བྲིས་ལབ་དུས་ཙམ་པ་ལ་སློབ་ཕྲུག་དེ་བྱེད་པ་པོ་རེད། དེའི་དོགས་པ་མེད། འཛིན་ཁང་ནང་དུ་ལབ་དུས་འཛིན་ཁང་དེ་ག་རེ་རེད། བྱ་བའི་ཡུལ་རེད་བ། ག་བ་ལ་བྲིས་རེད། འཛིན་ཁང་ལ་བྲིས་རེད་བ། དེ་ཡིན་ཙང་འཛིན་ཁང་དེ་བྱ་བའི་ཡུལ་རེད། ད་དེའི་གཞུག་གུ་དེ་ལ་ཡི་གེ་བྲིས་ལབ་ར། ཡི་གེ་དེ་བྱ་བའི་ཡུལ་རེད་པས་ཟེར་ན། རེད་བ། ཡི་གེ་དེ་ཡང་བྱ་བའི་ཡུལ་རེད། བྲིས་དེ་བྱ་བ་རེད་བ། ད་དེ་འདྲའི་སླེབས་ཚར་དུས་ཙམ་པ་ལ་ཁོ་ལ་བྱ་བའི་ཡུལ་གཉིས་སླེབས་མ་ཟད། ད་དེ་གཉིས་སླེབས་པའི་ནང་ལོགས་ནས། བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་འཛིན་ཁང་དེ་རེད། ཡི་གེ་དེ་རེད། ཡི་གེ་དེ་རེད་ད། འོ་དེ་གལ་ཆེན་པོ་ཞིག་རེད། དེ་འཁྲུག་འགྲོ་ཡག་གི་ཉེན་ཁ་ཡོད་རེད་ལ། ཨ་ནི་དངོས་པོ་བདག་གཞན་དང་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བཤད་པའི་སྐབས་དེ་ལ། འགྲོ་ལབ་ཡ་དེ་ལ། བྱ་བྱེད་ལས་གསུམ་གྱི་ནང་གི་ལས་ཡོད་རེད། འགྲོ། ཡོད་མི་འདུག་བ། འགྲོ་ལབ་ཡ་དེ་ལ་འགྲོ་བ་པོ་ཡོད་རེད་པས། ཡོད་རེད་བ། འགྲོ་བྱ་འདུག་གས། མི་འདུག་བ། དེ་འདྲ་ཡིན་ཙང་བྱ་བྱེད་ལས་གསུམ་ནང་ལ་ལས་འདུག་གས། མི་འདུག་བ། དངོས་པོ་བདག་གཞན་གཉིས་ནང་ལ་གཞན་འདི་འདུག་གས། མི་འདུག་བ། ཡིན་ན་ཡང་། འགྲོ་ག་བ་ལ་འགྲོ་རེད་ཟེར་ན། ནང་ལ་འགྲོ་རེད་ཟེར་ན། ག་བ་ལ་འགྲོ་ཟེར་ཡ་གི་བྱ་བའི་ཡུལ་དེ་ད་འདུག་བ། འདུག་བ། དེ་འདྲ་ཡིན་པ་ཡིན་ཙང་བྱ་བའི་ཡུལ་གཉིས་ཡོད་རེད་ཟེར་དེ་རྒྱུ་མཚན་དེ་རེད། བྱ་བའི་ཡུལ་གཉིས་འདུག་བ། གཅིག་དེ་ལན་དེ་ག་རེ་ཤག་ཟེར་ན། ག་བ་ལ་འགྲོ་རེད་ཟེར་ཡ་གི་བྱ་བའི་ཡུལ་དེ་རེད་ཤག་གཅིག་དེ་ག་རེ་ཟེར་ཡ་དེ་རེད་འདུག་བ། དེ་ནང་བཞིན་བྲིས་ལབ་ན་ག་བ་ལ་བྲིས་རེད་ཟེར་ན། ཉལ་ཁང་ལ་བྲིས་རེད། བྲིས་དེབ་སྒང་ལ་བྲིས་རེད། ནང་ལ་བྲིས་རེད་ཟེར་ཡ་ལན་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ག་རེ་བྲིས་རེད་ཟེར་ན། ཡི་གེ་བྲིས་རེད། རྩོམ་བྲིས་རེད། རི་མོ་བྲིས་རེད་ཟེར་ཡ་དེ་ནི་ཡིན་ན། བྱ་བའི་ཡུལ་གཉིས་འདུག་བ། དེ་གཉིས་ཡོད་པའི་ནང་ལོགས་ནས་བྱ་བྱེད་ལས་གསུམ་ནང་གི་ལས་དེ་ག་དེ་རེད་ལབ་ན། ག་རེ་བྲིས་རེད་ཟེར་ཡ་ཅིག་ཡོད་བ། ག་རེ་བྱས་རེད་ཟེར་ཡ་གི་ལན་དེ་རེད་མ་གཏོགས་ག་བ་ལ་འབྲེལ་བ་ཁོ་རང་ཡོད་མ་རེད། ད་དེ་གཉིས་ལ་མིང་ག་རེ་བཏགས་ཀྱི་ཡིན་པ་ཟེར་ཡ་ཅིག་ཡོད་རེད། ད་དེ་སུ་གཅིག་གིས་བཏགས་ཐུབ་ཡོད་མ་རེད། ད་ལྟ་བར་དུ་སོ་སོ་ག་རེ་བཏགས་བཏགས་རེད། ཉི་ཤུ་ཁྱེད་རང་འོད་ཟེར་གྱིས་ཡ་དེ་ལ་མིང་ག་རེ་བཏགས་ན་ཡག་ས་རེད། ཡང་མིན་ན་བྱ་བའི་ཡུལ་གཙོ་བོ་དང་བྱ་བའི་ཡུལ་ཕལ་པ་ལབ་དགོས་ས་རེད་པས། ཡང་མིན་ན་ག་རེ་ལབ་དགོས་ས་རེད་ལབ་ནས་ཁོ་རང་གིས་འདིའི་སྒང་ལ་དེ་ཅིག་ཀི་རི་ཊི་ཀལ་ཟེར་དགོས་ར། ཅིག་དོགས་པ་འདྲ་བོ་ཞིག་སློང་ནས་བཞག་ཡོད་རེད་མ་གཏོགས་ལན་རྒྱག་ཡོད་མ་རེད། ད་བྱ་བའི་ཡུལ་གཉིས་ནི་གསལ་པོ་ཆགས་སོང་ཨ། ད་དབྱིན་ཇི་བརྡ་སྤྲོད་ནང་འདི་དཔེ་གསལ་པོ་ཡོད་རེད། Direct object དང་indirect object ཟེར་ནས་རེད་བ། དབྱིན་ཇི་ནང་ལ་གཅིག་པ་གཅིག་རྐྱང་རེད་བ་ཡ། He is writing a letter in in the classroom ཟེར་ཡ་འདྲ་བ་ཅིག་ཡིན་པ་ཡིན་ན། classroom འཛིན་ཁང་དེ་ཡང་བྱ་བའི་ཡུལ་རེད་བ། ཨ་ནི་letter དེ་ཡང་བྱ་བའི་ཡུལ་རེད་བ། ཡི་གེ་དེ། ད་ཡིན་ཙང་ན་ཨ་ནི་ག་རེ་དབྱེ་བ་ཕྱེ་བཞག་རེད་ཟེར་ན། He is writing a letter. ཨ་ནི་letter ཟེར་དུས་letter དེ་direct object ཡིན། In the classroom ཟེར་དུས་classroom དེ་indirect object ཡིན། Direct object དང་indirect object ཟེར་དེ་དེ་ག་རེ་ཟེར་ན། ཁོ་གཉིས་བར་དུ་དེ་ལ་ཁ་ཐུག་དེ་ལ་preposition ཡོད་མེད་ཡོད་ཀྱི་ཁྱད་པར། I am, ཨ་ནི་he is writing ཨ་ནི་two letter འདྲ་བོ་ལབ་ཀྱི་མ་རེད་བ། He is writing a letter རེད་བ། Preposition ལེན་གྱི་ཡོད་མ་རེད། དེ་བྱས་ནས་direct object ཟེར། Direct object is ག་རེ་ཟེར་object which is answer or question what ཟེར་ནས་ཅིག་ལབ་ཀྱི་འདུག་བ། Question what གི་དྲི་བ་བཏང་ནས་ལན་རག་རྒྱུ་དེ་ལ་direct objects། ཨ་ནི་question where གི་དྲི་བ་བཏང་རྒྱུ་གི་ལན་རག་རྒྱུ་དེ་ལ་indirect object ཟེར་ནས་དབྱིན་ཇི་བརྡ་སྤྲོད་ན་དེ་ཡོད་རེད་བ། དེ་ངས་ཚུར་ལེན་ཡ་འདུག་བསམ་དེར་ད། ཚུར་ལེན་ནས་ད་ང་རང་གི་མིང་ག་རེ་བཏགས་བཞག་ཡིན་ཟེར་ན། གང་བྱེད་གང་བྱ་བའི་བྱ་བའི་ཡུལ་དང་། གང་དུ་བྱ་བའི་བྱ་བའི་ཡུལ་རེད་དོ། བྲིས་ལབ་རེད་བ། བཀྲ་ཤིས་ཀྱིས་འཛིན་ཁང་ནང་དུ་ཡི་གེ་བྲིས་ལབ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། འཛིན་ཁང་འདི་ག་རེ་རེད་ཟེར་ན། གང་བྱ་བའི་བྱ་བའི་ཡུལ་དེ་རེད་མ་རེད་བ། གང་དུ་བྱ་བའི་བྱ་བའི་ཡུལ་དེ་རེད་བ། གང་འབྲི་བའི་བྱ་བའི་ཡུལ་དེ་མ་རེད་བ། གང་དུ་འབྲི་བའི་བྱ་བའི་ཡུལ་དེ་རེད་བ། ཡི་གེ་དེ་གང་དུ་འབྲི་བའི་བྱ་བའི་ཡུལ་དེ་མ་རེད་བ། གང་འབྲི་བའི་བྱ་བའི་ཡུལ་དེ་རེད་བ། མ་རེད། འོ་དེ་འདྲའི་དབྱེ་བ་ཕྱེ། ད་གང་ཅི་ཀླད་པའི་ནང་ལོགས་ལ་མིང་ག་རེ་བཏགས་མ་བཏགས་སོ་སོ་འདོད་པ་རེད། ཀླད་པའི་ནང་ལ་བྱ་བའི་ཡུལ་གཉིས་ཡོད། ཡིན་ན་ཡང་བྱ་བྱེད་ལས་གསུམ་གྱི་ནང་གི་ལས་དང་དངོས་པོ་བདག་གཞན་ནང་གི་གཞན་དེ་ག་བ་ལ་ཟེར་དེ་དང་ཇུས་གཏོགས་བྱས་ནས་མེད་ད། ས་ཆ་དེ་འབྲེལ་བ་བྱས་ནས་མེད། ག་རེ་བྱས་ཡོད་ཟེར་དེ་རྐྱང་རྐྱང་ཡིན་བསམ་ཡས་དེ་ཐུགས་ལ་བཅངས་ན་འགྲིག་ཚར། ད་དེ་ལ་མིང་སོ་སོ་འདོད་པ་རེད། ག་རེ་བཏགས་སྙིང་བྲོ་ན། བྱ་བའི་ཡུལ་གཙོ་བོ་བྱ་བའི་ཡུལ་ཕལ་པ་བཏགས་ན་ཡང་འདྲ། བྱ་བའི་ཡུལ་ཐད་ཀ་བ་དང་བྱ་བའི་ཡུལ་ཨ་ནི་དངོས་ཀྱི་བྱ་བའི་ཡུལ་དང་བརྒྱུད་ཀྱི་བྱ་བའི་ཡུལ་བཏགས་ན་ཡང་འདྲ། ཡང་མིན་ན་གང་དུ་བྱ་བའི་བྱ་བའི་ཡུལ་དང་གང་བྱ་བའི་བྱ་བའི་ཡུལ་བཏགས་ན་ཡང་འདྲ། སོ་སོ་འདོད་པ་རེད། དཀའ་ལས་ཅི་ཡང་ཡོད་མ་རེད། འོ་དེ་མཁྱེན་དགོས་རེད་མ་གཏོགས། དེ་འཁྲུག་ཡག་གི་ཉེན་ཁ་རོ་དེ་ཟེར། བྱ་བའི་ཡུལ་བྱེད་པ་པོ་གཉིས་ད་ཕྱེ་ནས་ཡོང་ཡ་ཡོད་མ་རེད། ལས་སླ་པོ་རེད་བ། བྱ་བའི་ཡུལ་གཉིས་དེ་སླེབས་འོང་དུས་ཙམ་པ་ལ་དཔེ་དཀའ་ངལ་འཕྲད། ད་ལྟ་བྱ་བའི་ཡུལ་གཉིས་གསུམ་བཞི་དེ་འདྲས་སླེབས་རེད་བ། མ་རེད། དེ་ལྟར་སླེབས་ན་ཡང་ཞུ་ཞུ་ད་ཡོད་མ་རེད། ཆ་ཚང་where གི་རེད་བ། བཀྲ་ཤིས་ཀྱིས་དགོན་པའི་ནང་དུ་ཨ་ནི་ག་ཟེར་བ་རེད། རང་ཤག་ཏུ་ཡི་གེ་བྲིས་ཀྱི་འདུག་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། ད་དེ་ཚོ་དེ་སྡེབ་སྦྱོར་ནང་ད་སྙན་པོ་ཁེལ་ཡོད་མ་རེད་དེ། ཨ་ནི་ཡས་ལབ་ཆོག་རེད་བ། ད་དབྱིན་ཇི་འདྲ་བོ་ཅིག་ཡིན་ན་དཔེ་ཡག་པོ་ཡོད་རེད། དང་པོ་དང་པོ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཐ་མ་ཐ་མ། ཉེ་འཁོར་ཉེ་འཁོར་ཚང་མ་ལ་at at བྱས། ཨ་ནི་ཡར་ཡར་འགྲོ་དུས་ཙམ་པ་ལ་in ལབ་ཀྱི་རེད་བ། རེད་བ། He is learning at the school in Darjeeling ཟེར་ནས་at in ཟེར་ནས་ཕར་འགྲོ་ཡ་འགྲོ་ཡོད་རེད། ཁོ་འགྲོ་ཡ་འགྲོ། ད་ང་ཚོ་བོད་པའི་ནང་བྱེད་ཡོད་མ་རེད། ད་ཅི་ཁོ་མར་འགྲོ་ཡ་རེད་འདུག་ཟེར་ནས་ཕར་འགྲོ་བྱ་ཡ་རེད་བ། འོ་དེ་འདྲ་ད་ཚར་རེད། ད་དེ་གི་ཐོག་ནས་ད་ཚ་བ་ཆེ་བཤད་ཀྱིན་ད། ད་དེ་གི་ཐོག་ནས་ང་རང་ཚོ་གི་ཨ་ནི་དངོས་པོ་བདག་གཞན་ཟེར་ཡ་དེ་དང་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཆ་ཚང་འདྲ་བོ་ཅིག་ཚར་རེད། དེ་དུས་སྐབས་ལ་རྒན་ཚོ་གི་ཐུགས་ལ་བཅང་དགོས་ཡ་དེ་ག་རེ་བཅང་དགོས་རེད་ལབ་ན། བྱེད་པ་པོ་ཟེར་མཁན་དེ་ལ་དངོས་པོ་བདག་ཟེར་གྱི་ཡོད། བྱ་བའི་ཡུལ་ཟེར་མཁན་དེ་ལ་དངོས་པོ་གཞན་ཟེར་གྱི་ཡོད། བྱེད་པ་པོ་ཟེར་མཁན་དེ་ཡང་དངོས་པོ་བདག་ཟེར་བྱེད་པ་པོ་རེད་ཟེར་ཡ་དེ་ཡང་། གང་ཟག་བྱེ་བྲག་པ་གི་མིང་བཏོན་ནས་བཀྲ་ཤིས་དང་བློ་བཟང་དེ་ཚོ་ལབ་གི་མེད། བྲིས་ཡིན་ན་བྲི་བ་པོ། འགོད་ཡིན་ན་འགོད་པ་པོ། བཏབ་ཡིན་ན་འདེབས་པ་པོ། དེ་དངོས་པོ་བདག་ཡིན། གདབ་བྱ་དངོས་པོ་གཞན་ཡིན། བྲི་བྱ་དངོས་པོ་གཞན་ཡིན། བརྗོད་བྱ་དངོས་པོ་གཞན་ཡིན། དངོས་པོ་གཞན་གྱི་མཉམ་དུ་ཡོད་པའི་བྱ་ཚིག་དེ་ལ་མ་འོངས་པ་ཡིན་པས་ཁྱབ། དངོས་པོ་བདག་དང་མཉམ་དུ་ཡོད་པའི་བྱ་ཚིག་དེ་ལ་ད་ལྟ་བ་ཡིན་པས་ཁྱབ། དེ་ཤེས་ན་འགྲིག་ཚར། ད་རྗེས་ལ་ད་ལྟ་བ་དང་མ་འོངས་པ་ཤེས་སོང་ན་ཨ་ནི་བཅུག་ཆོག་ཆོག་རེད། ད་ག་ནང་བཞིན་གྱི་བྱ་བྱེད་ལས་གསུམ་ནང་ལོགས་ནས་བྱ་ཟེར་མཁན་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཅིག་ཡོད། བྱེད་ཟེར་མཁན་དེ་ལ་བྱེད་པ་པོ་དང་བྱེད་པ་གཉིས་ཡོད། ལས་ཟེར་དེ་ལ་བྱ་བའི་ཡུལ་ཟེར་ན་ཡང་འདྲ་དང་དངོས་པོ་གཞན་དེ་ལ་ཟེར་གྱི་ཡོད། བྲི་བྱ་དང་དགག་བྱ་དང་ཤེས་བྱ་དང་བརྗོད་བྱ་དང་བསླབ་བྱ་ཟེར་དེ་ཡིན། དེ་ཤེས། ད་ང་ཚོ་བདུན་ཕྲག་རྗེས་མ་ཟེར་དགོས་རེད་བ། ད་དེ་ནི་ག་རེ་སྦྱང་ཡོང་གི་རེད་ལབ་ན། ད་དུས་གསུམ་སྦྱང་ཡོང་གི་རེད། ད་འདི་མ་འོངས་པ་དང་ད་ལྟ་བ་དེ་ཚོ་གཅིག་སྦྱང་ཡོང་དུས། ད་ཁོ་ལ་དུས་གསུམ་སྦྱང་གཅིག་ཤེས་ཚར་ན་དངོས་པོ་བདག་གཞན་དང་བྱ་བྱེད་ལས་གསུམ་ལ་ད་ག་བ་བཅུག་བཅུག་རེད། ཨ་ནི་སོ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 ་གི་རང་དབང་གི་ཐོག་ནས་བཅུག་ཆོག་གི་རེད། དུས་གསུམ་མ་ཤེས་བར་དུ་ལ་གཅིག་བརྗོད་ན་བཅུག་བསྡད་ན་ཡང་ད་ག་ཟེ་རེད། ང་ཚོ་ཕ་གི་ང་ཚོ་དབུ་མ་ལྟ་བའི་སྐབས་ལ་ཡོད། དབུ་མ་ལྟ་བའི་སྐབས་དེ་ལ་མིང་བཏགས་ཟེར་དེ་ཤུགས་ཆེན་པོ་ཡོད་མ་རེད། བའོ་བཏགས་ག་ས་བཏགས་དེ། བའོ་བཏགས་ག་ས་བཏགས་ཟེར་མཁན་དེ་འདི་རེད་བ། འདས་པ་མ་རེད། འདས་པ་རེད་བ། ད་ང་ཚོ་ཁ་ཤས་རོགས་པ་ཁ་ཤས་ཡོད་ད། ད་ཁོ་ཚོ་དཔེ་ཆ་གི་ཀླད་པ་ཆ་ཚང་ཚོས་ཚ་སྐྱོ་བས་དེ་རེད་ད། བས་ཞུ་ངར་པོ་དེ་འདྲ་རེད་བ། ད་ཁོ་ཚོ་ཚ་བོ་དཔེ་ལབ་གི་རེད་ད། ང་ཚོ་ཡིན་ན་ཅིག་ལབ་ཡས་འགྲོ་བརྗོད་ར། ཨ་ནི་ག་རེ་ཟེར་མིང་བཏགས། ཨ་ནི་གང་རྟོག་པ་དེ་ལ་འདོགས་པ་པོ་ལབ་ཡོད་ར། འདོགས་བྱེད་ཀྱི་རྟོག་པ་ལབ་ཡ་ཅིག་ཡོད་ར། འདོགས་བྱེད་ཀྱི་རྟོག་པ་གིས་ཨ་ནི་གདགས་གཞི་དེ་ལ་བཏགས་ནས་གདགས་བྱ་དེ་ལ་བཏགས་པ་རེད། དེ་ལ་བརྟེན་ནས་དེ་བཏགས་པ་རེད་ཟེར་ནས། འདོགས་པ་པོ། གདགས་བྱ། གདགས་གཞི། འདོགས། བཏགས་ལབ་ཡ་ཡོད་ར། ཁ་ཤས་ཚང་མ་བཏགས་རེད། ཚ་བོ་དཔེ་ལ་བཏགས་པ་པོ་དེ་བཏགས་པ་པོ་གི་གང་ཟག་དེ་གི་བཏགས་བྱ་དེ་ལ་ག་རེ་བཏགས་རེད་ལབ་ཡ་ཅིག་དེ་སྤྱིར་བཏང་ནི་མ་འགྲིག་ཡ་ད་གལ་ཡོད་མ་རེད་བ། ད་ཡིན་ནའི་བརྡ་སྤྲོད་ཀྱི་ནང་ལོགས་ལ་ཅིག་རེད་ཡོད་མ་རེད་མ་གཏོགས། ད་ཁོ་ཚོ་དཔེ་ཚ་བོ་ལབ་ཡོད། ད་ཁོ་ཚོ་ལ་ཀླད་པ་ནང་ལ་སྐྱོན་དཀའ་ལས་ཡོད་མ་རེད། ཡང་ཁོ་ང་ཚོ་ཡིན་ན་ཅིག་བསམ་བཏང་དགོས་འདུག་གདགས་གཞི་ལབ་དགོས་འདུག་ད་ལན་འདོགས་པ་པོ་འདྲ་བོ་ཞིག་ལབ་དགོས་འདུག་བསམ་ནས་ཅིག་བསམ། ཁོའི་ཀླད་པ་ནང་ལ་ཅིག་དོགས་པ་ཡང་ཡོད་མ་རེད། དཔེ་སྐྱིད་པོ་ལབ་ཡོད། ད་ཁོས་བཏགས་པ་པོ་དེ་གིས་བཏགས་ཀྱི་རེད་པས་ལབ་ཅོ། བཏགས་པ་པོ་དེ་གིས་བཏགས་ཀྱི་རེད་པས་ལབ། དང་པོ་ད་ག་རེ་ལབ་ཀྱི་འདུག་བསམ་གྱི་འདུག་ཁོ་འདོགས་པ་པོ་དང་བཏགས་པ་པོ་གཉིས་གཅིག་པ་རེད། ཁོས་ཀྱི་ཀླད་པའི་ནང་ལ་ག་རེ་ཡོད་རེད་ལབ་ན། གང་ཟག་དངོས་པོ་བདག་དེ་ལ་པོ་ལབ་དགོས་ཀྱི་ཡོད་དེ་ཁོས་ཧ་གོ་བ་རེད་ད། དངོས་པོ་གཞན་དེ་ལ་ཡང་བྱ་ལབ་དགོས་ཀྱི་ཡོད་དེ་ཁོས་ཧ་གོ་བ་རེད། དེ་ཡིན་ན་ཡང་བའོ་ཏ་ག་ས་བཏགས་ཀྱི་མ་འོངས་པ་དང་ད་ལྟ་བ་དེ་ཁོས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་པ་ཡིན་དུས་ཆ་ཚང་ལ་བཏགས་བྱ་དང་བཏགས་པ་པོ་ལབ་བཞག་པ་རེད། ད་ང་ཚོ་དུས་གསུམ་དེ་སྦྱངས་ཚར་ན། ཨོ་གདགས་བྱ་ལབ་ཀྱི་རེད་ད། བྱེད་པ་པོ་དེ་ལ་ད་ལྟ་བའི་འདོགས་པ་པོ་ལབ་ཀྱི་རེད། འདོགས་པ་པོ་རྟོག་པ་དེ་གི་གདགས་བྱ་གི་ཡུལ་དེ་བཏགས་པ་ལབ་ཀྱི་རེད་ལབ་ནས། ཨོ་དེ་ཤེས་ཡ་ལ་དུས་གསུམ་ཤེས་དགོས་རེད། ད་ང་ཚོ་ཚོགས་ཐེངས་རྗེས་མ་དེ་ལ་དུས་གསུམ་སྦྱང་ཡ་བྱེད་རོགས། ད་ཚར་བ་བྱེད་ཤེས་རོགས།